ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི། འདམ་ཤོད་དཀར་མོ། པགས་རིགས་རིག་གནས་ཚད་ཡོད་ཀུང་སི་ནས་པར་ལེན་བྱས་པའི་ཐུ་མིའི་ཕྱག་རྒྱུན་བརྙན་རིས་མ་ཞེས་པ་དེ་ཡིན། འཁྱུག་དེ་ད་ང་ཚོ་སྨྱུ་གུ་དེ་ག་རེ་ཟེར་ན་གསེར་སྨྱུག་གི་བྲིས་དགོས་ཀྱི་རེད། བྱས་ཙང་གསེར་སྨྱུག་དེ་ང་ཚོ་དེ་མཁྱེན་པ་དང་། གསེར་སྨྱུག་དེ་ད་ཁ་བབས་ཚུལ་དང་དེ་གས་མང་པོ་ཅིག་ང་ཚོ་ལོགས་ལ་ཡ་ཞུ་རྒྱུ་བྱས། ད་སྨྱུ་གུ་བཟོ་ཚུལ་དང་དེ་གས་ངས་ལོགས་ཀ་ཞུ་རྒྱུ་ཡིན། གསེར་སྨྱུག་གི་བྲིས་རྒྱུ་བྱས། སྨྱུག་རིས་དང་ད་ང་ཚོ་བོད་པའི་བོད་སྨྱུག་ལ་ཡ་སྨྱུག་རིས་དང་གསེར་སྨྱུག་ཟེར་ཁག་གཉིས་ཡོད་རེད་བ། དེ་ཡིན་བྱས། ད་སྔོན་ལ་ཡ་ང་ཚོ་ཡིག་མགོ་བྲིས་ཚུལ་དེ་ཡིན། ཡིག་མགོ་བྲིས་ཚུལ་དེ་ད་འདུག་སེ་བྲིས་དང་པོ། གཉིས་པ་དེ་འདུག་སེ་བྲིས་ཚུལ་གཅིག་ཡོད་རེད། འོ་འདུག་སེ་བྱས་བྱས་ད་འཁྱུག་ཡིག་གི་ཡིག་མགོ་དེ་བྲིས་ཚུལ་དེ་འདྲ་ཡིན། གཤམ་ལ་ཡང་ང་ཚོ་ས་ལ་བཏགས་སླ། འ་ན་རོ་འོ་སླ་འོ་ཟེར། ད་ང་ཚོ་སྔོན་འཇུག་གི་ཚུལ་དུ་སླ་འོ་ཟེར་བྲིས་སྲོལ་དེ་སྔོན་ལ་ཡང་བྲིས་རྒྱུ་བྱས། དེ་སོང་ཙང་སྔོན་ལ་ཡང་ས་དེ་སྨྱུག་རིམ་གཉིས་ནས་གྲུབ་པ་བྱས། བྲིས་ཚར་བའི་རྗེས་ལ་ཡང་ང་ཚོ་ལ་བཏགས་དེ་ཅུང་ཟད་སྒོར་ཙམ་བྲིས། བྲིས་ཚར་བའི་རྗེས་ལ་ཡང་ང་ཚོ་ནང་ལོགས་ཀྱི་འདི་ཅུང་ཟད་མར་ནང་ལོགས་མར་མནན་འདུག་སེ་བྲིས་པ་ཡིན་ན། ཨ་ནི་ང་ཚོ་ལ་བཏགས་དེ་འཁྱུག་ཡིག་གི་དབྱིངས་དེ་ཐོན་ཡོང་གི་རེད། བྱས་ཙང་དེ་ང་ཚོ་ངེས་པ་བྱེད་ཡ་གཅིག་བྱས། ཨ་ནི་འ། དེ་ནས་ན་རོ། ན་རོ་དེ་ང་ཚོ་ལྷ་ཡི་གི་ག་རེ་ཟེར་དགོས་རེད་ད། རྫི་མ་ལྟ་བུ། འོ་དེ་འདྲས་ཤིག་བྲིས། ཨ་ནི་ཚིག་ཐུང་དེ་བྲིས། ཨ་ནི་ས་ལ་བཏགས་སླ། འ་ན་རོ་འོ་སླ་འོ། འོ་དེ་འདྲས་ཤིག་གྲུབ་པ་བྱས། ད་ཨ། སྨྱུག་རིམ་དང་པོ། སྨྱུག་རིམ་གཉིས་པ། སྨྱུག་རིམ་གསུམ་པ་བྲིས། ཨ་ནི་ཨ་དེ་དེ་འདྲས་སུ་བྱས་གྲུབ་པ་བྱས། དེ་ནས་གི་གུ་དེ་བྲིས་ཡོང་དུས་ང་ཚོ། ཨ་ནི་ཨེ་གི་གཡས་ཟུར་ནས་ཡར་བྲིས། ད་ང་ཚོ་ངེས་པ་བྱེད་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། དེའི་ནང་ལོགས་ཀྱི་སྐར་ཆ། ཨེའི་ནང་ལོགས་ཀྱི་སྐར་ཆ་དེ་གཅིག་གྱུར་ཡོང་བ་བྱེད། ཨ་དང་ཚིག་ཐུང་གཉིས་མཐུད། མཐུད་ཚར་དུས་འདིའི་ནང་ལོགས་ཀྱི་སྐར་ཆ་དེ་གཅིག་གྱུར་ཡོང་བ་བྱེད་ཆེད་སྐར་ཆ་ཆེ་ཆུང་སྙོམས་པ་བྲིས་པ་དེ་གལ་ཆེན་པོ་རེད། འོ་དེ་འདྲས་བྱས་ཨ་གི་གུ་ཨི་དེ་གྲུབ་པ་བྱེད། ཨ་ཞབས་ཀྱུ་དེ་བྲིས་ཡ་ཡིན། ཨ་ཞབས་ཀྱུ་དེ། ཨེ་སྨྱུག་རིམ་དང་པོ། ཨེ་སྨྱུག་རིམ་གཉིས་པ། ཨ་ནི་ཨེ་སྨྱུག་རིམ་གསུམ་པ་དེ་བྲིས་ཡོང་དུས། སྔོན་ལ་ཡར་འདུག་སེ་ཡར་བྲིས། བྲིས་ཚར་བའི་རྗེས་ལ་རང་འཇགས་འདུག་སེ་མར་ཡོང་། འོ་འདུག་སེ་བྱས་བྱས་ཨ་ཞབས་ཀྱུ་ཨུ་དེ་གྲུབ་པ་བྱས། ཨ་ནི་ཚིག་ཐུང་བྲིས། ད་ཁ་ཤས་ཀྱིས་ཚུར་ཤུགས་ཆེན་པོ། ཞབས་ཀྱུ་དེའི་རྩེ་དེ་ཚུར་ཤུགས་ཆེན་པོ་བཀུག་གི་རེད། ནང་ལོགས་ཚུར། དེ་ད་ཅིག་འཁྱུག་ཆེན་སྐབས་སུ་མི་ཤུགས། སྤྱིར་བཏང་ནས་འཁྱུག་བྲིས་པའི་སྐབས་ལ་ཡ་ད་ཨ་ཞབས་ཀྱུ་ཨུ་དེ་འདི་འདྲའི་ཙམ་ཅིག་བཞག་གི་རེད། དེ་སོང་ཙང་དེ་གང་གའི་ཐུགས་ལ་ངེས་དགོས་པ་གཅིག་བྱས། ཨ་འགྲེང་བུ་ཨེ་དེ་བྲིས་ཡིན། འཁྱུག་ཡིག་གི་ཨ་འགྲེང་བུ་ཨེ་དེ། དེ་བྲིས་ཡོང་དུས། ཚུར་དེ་སྨྱུག་རིམ་དང་པོ་ཨ། གཉིས་པ་དེ་བར་དུ། གསུམ་པ་དེ་བྲིས། ཨ་དེ་ཁ་ཐུག་རང་མིན་བྱས་ཅུང་ཟད་ཡར་ཀྱོག་ཙམ་ཅིག་བྲིས། ད་དེ་ང་ཚོ་མཐོང་རྒྱུན་གྱི་ཕྱག་ལེན་འོ་དེ་ལྟ་བུ་ཡིན། ད་གལ་སྲིད་ཨ་འགྲེང་བུ་དེ་ང་ཚོ་ཚིག་ཐུང་ལ་མཐུད་པ་ཡིན་ན། ཨ་ནི་ཨ་དེ་འགྲེང་བུ་དེ་རིང་པོ་རང་བྲིས་མ་དགོས་བྱས་འདུག་སེ་བྱས་ཚིག་ཐུང་ལ་མཐུད། ད་གལ་སྲིད་ཨ་འགྲེང་བུ་དེ་ཚིག་ཐུང་ལ་མ་མཐུད་བྱས་བྲིས་པ་ཡིན་ན། ཨ་ནི་ཡང་ང་ཚོ་འགྲེང་བུ་དེ་ཅུང་ཟད། ད་དེ་འགྲེང་བུ་གཅིག་པུ་མ་ཡིན་པ། ཨ་ནི་ད་ཅིག་ང་ཚོ་དབྱངས་ཆ་ཚང་ལ་འོ་དེ་འདྲ་རེད། དེ་སོང་ཙང་འོ་འདུག་སེ་བྱས་བྲིས། ཅུང་ཟད་རིང་ཙམ་ཅིག་བྲིས། ད་དེ་ང་ཚོ་ངེས་དགོས་པ་གཅིག་བྱས། ཨ་ན་རོ་དེ་ཡང་ཁག་གཉིས་བྲིས་ཀྱི་ཡིན། དབྱངས་དང་ཚིག་ཐུང་མཐུད་པ་གཅིག་དང་མ་མཐུད་པ་གཅིག་གལ་སྲིད་ཚིག་ཐུང་ལ་མཐུད་པ་ཡིན་ན། ཨ་ནི་ ཨ་ན་རོ་ཨོ་དེ་ན་རོ་དེ་རིང་པོ་རང་མེད་ཙམ་བྲིས། འདུག་སེ་བྲིས། གལ་སྲིད་ན་རོ་དེ་ཚིག་ཐུང་དང་མ་མཐུན་པ་ཡིན་ན། བྲིས་ཚར་བའི་རྗེས་ལ་ཡ་ན་རོ་དེ་ཅུང་ཟད་རིང་ཙམ་བྲིས། འདུག་སེ་བྱས་བྱས་ཨ་ནི་ཨ་ན་རོ་འབྲི་ཚུལ་ཁག་གཉིས་དེ་མཁྱེན་པ་བྱེད། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི། འདམ་ཤོད་དཀར་མོ། པགས་རིགས་རིག་གནས་ཚད་ཡོད་ཀུང་སི་ནས་པར་ལེན་བྱས་པའི་ཐུ་མིའི་ཕྱག་རྒྱུན་བརྙན་རིས་མ་ཞེས་པ་དེ་ཡིན། ད་དབྱངས་བཞི་ཞུས་ཚར་བའི་རྗེས་ལ་ཡང་ང་ཚོ་ག་རེ་ཟེར་ན། ཨ་ནི་ཀ་དེ་བྲིས་ཀྱི་ཡིན། ཀ་དེ་ད་གསལ་བྱེད་ཀྱི་དང་པོ་ཀ་དེ། སྨྱུག་རིམ་གཅིག་གི་ཐོག་ནས་བྲིས་རྒྱུ་རེད། འདུག་སེ་བྲིས་ནས་ད་ང་ཚོ་ངེས་དགོས་པ་གཅིག་ག་རེ་ཡོད་རེད་ཟེར་ན། ཡར་བྲིས་པའི་སྐབས་ལ་ཡ་ང་ཚོ་ད་ཁ་ཅིག་གིས་འདི་འདྲས་སེ་བྲིས་ཀྱི་འདུག་འདིའི་དཀྱིལ་ལ་ཡ་དཀར་ཆ་ཤུགས་ཆེན་པོ་ཞེ་པོ་ཅིག་བཞག་ཡ་ཅིག་འཛུམ་ཟེར་བ་འདི་དེ་དེ་འདྲས་སེ་བྲིས་ཡ་ཡོད་མ་རེད། དེ་སོང་ཙང་ང་ཚོ་དེ་སྤྱིར་བཏང་ནས་བྱས་ན་ཁོད་སྙོམས་པ་བྲིས་ཡ་དེ་གལ་ཆེན་པོ་རེད། དེ་སོང་ཙང་ང་ཚོ་བྲིས་ཚུལ་གོང་མ་དེ། བྲིས་ཚུལ་སྔ་མ་འདི་ཨ་ནི་ང་ཚོ་ངེས་པའི་གནང་ཡ་ཅིག་གལ་ཆེན་པོ་ཡིན། ཁ་བྲིས་ཀྱི་ཡིན། ད་དེ་གྲྭ་ཚང་བསྟན་པའི་ཉི་མས་གསུངས་པ་ནང་བཞིན་བྱས་བྱས་ཁ་ཡི་ཆེ་བ་སྟོད་ནས་བྱས་ཟེར་དུས། ད་ང་ཚོ་ཚུགས་ཡིན་ནའི་རེད། འབྲུག་ཚད་ཡིན་ནའི་རེད། ཁ་ཡི་ཁ་ཆེ་ཡ་དེ་སྨད་ནས་བྱེད་དགོས་རེད། ད་ཁ་དེ་སྟོད་ནས་བྱས། ཁ་ཡི་ཆེ་བ་སྟོད་ནས་བྱས། ཁ་ཚུར་བཀུག་པ་ལ་སྐྱོན་མེད་ཟེར་བ། ད་སྐྱོན་མེད་ཟེར། ཅུང་ཟད་ཚུར་བཀུག་ཙམ་བྱས་བྱས་བྲིས་ཡ་དེ། ཁ་ཕར་བརྐྱངས་པ་ཡིན་ན་ཕར་ལ་ཡ་འགྱུར་འགྲོ་གི་རེད། ཁ་ཡར་བསླངས་པ་ཡིན་ན་ཞར་ལ་ཡ། ད་ཞབས་ཀྱུ་བྲིས་པའི་སྒང་ལ་ཡ་ཧ་ཅང་གི་ནོར་ཉེན་ཆེན་པོ་ཡོད་རེད། དེ་སོང་ཙང་ཁ་ཡི་ཆེ་བ་སྟོད་ནས་བྱས་ཟེར་འདུག་བྲིས་རྒྱུ་རེད། དེ་ངེས་བྱས། ད་སྤྱིར་བཏང་ནས་བྱས་ན་ང་ཚོ་འཁྱུག་ཡིག་སྐབས་སུ་ཡི་གེ་མང་པོ་གཅིག་ལ་ཡ་སྨྱུག་རིམ་གཅིག་གི་ཐོག་ནས་བྲིས་དགོས་རེད། ཡིན་ན་ལས་ག་དེ་ང་ཚོ་སྨྱུག་རིམ་གཉིས་ཀྱི་རེད། འདུག་བྱས་རེད། དེ་རྩེ་རྩེ་རང་ལ་ཡ་མ་སླེབས་ཚེ་རྩེ་དེ་སྟོང་པ་ཅུང་ཟད་ཅིག་བཞག་བཞག་ཚར་བའི་རྗེས་ལ་ཡ་སྨྱུག་རིམ་གཉིས་པ་དེ་གཞི་ནས་རྐང་པ་དེ་བྲིས་རྗེས་ཨ་ནི་ག་འོ་དེ་འདྲས་སེ་བྱས་ག་གྲུབ་པ་བྱས། ང་ཚོ་ང་དེ་བྲིས་ཀྱི་ཡིན་ད། ང་དེ་མར་དེ་ཡར་བཀུག་ཙམ་བྱས། ཨ་ནི་ཚིག་ཐུང་གི་ངའི་རྩེ་དེ་ཅུང་ཟད་མར་མནན་བྱས། འོ་དེ་འདྲས་བྲིས་ཚུལ་དེ་མཐོང་རྒྱུན་གྱི་ཕྱག་ལེན་ཡིན། ཅ་དེ་ནང་ནས་ཅ་དེ་བྲིས་ཀྱི་ཡིན། བྲིས་ཡོང་དུས་ད་ང་ཚོ་ཐུགས་ལ་ངེས་དགོས་པ་ཅིག་ལ་ཅ་དེ་ཅུང་ཟད་ཁ་སྦུབ་ཙམ་བྲིས། དགུ་དེའི་སྒང་ལ་ཡ་ང་ཚོ་གཞུག་གུ་དེ་ཡི་གེ་ཟིན། ཟིན་ཚར་བའི་རྗེས་ལ་ཡ་ད་སྒང་དང་འོག་གཉིས་བྱས་ན་སྒང་དེ་ཅུང་ཟད་རིང་ཙམ་བྲིས། བྲིས་ཚར་བའི་རྗེས་ལ་ཡ་ད་ང་ཚོ་དྲང་འཁྱོག་དེ་ཐིག་རིས་ཅུང་ཟད་བཏང་། ད་ཡང་བྲལ་བའི་སྐབས་དེ་འདྲའི་ད་བྲལ་བ་ཆེན་པོ་དེ་འདྲའི་སྒང་ལ་ཡ་ཅ་ལ་ཡ་ཐིག་རིས་མ་བཏང་པ་ཡང་དྲང་འཁྱོག་དེ་ཐིག་རིས་མ་བཏང་པ་ཡང་བྲིས་སྲོལ་ཡང་འདུག་འོ་དེ་འདྲས་གསལ་བཤད་ཞུ་རྒྱུ་བྱས། གཤམ་ལ་ཡང་ང་ཚོ་ཆ་དེ་བྲིས་ཀྱི་ཡིན། ཆ་དེ་བྲིས་པའི་སྒང་ལ་ཡང་ང་ཚོ་སྨྱུག་རིམ་གཉིས་ཀྱི་ཐོག་ནས་བྲིས་རྒྱུ་རེད། དང་པོ་དེ་འདུག་བྱས། དེའི་དཔུང་པ་དེ་ཐིག་སྒང་སླེབས་བྱས། ད་ཐིག་བྲིས་པའི་དེ་སླེབས་ཚར་བའི་རྗེས་ལ་ཡང་ད་ང་ཚོ་ག་རེ་ཟེར་ན་སྨྱུག་རིམ་གཉིས་པ་དེ་བྲིས་ཡོང་དུས། འདུག་བྱས། གཏུག་བྱས་བཞག་ན་ཨ་ནི་འགྲིག་གི་རེད། ད་ང་ཚོ་གཙོ་བོ་དེ་འདིའི་གཡས་གཡོན་གཉིས་ཀྱི་མིག་དེ་ང་ཚོ་ཞ་ར་མ་ཆགས་པ་བྱས། ད་དེ་དཀར་ཆ་ཟེར་གྱི་རེད་བ། དཀར་ཆ་དེ་ཞ་ར་མ་ཆགས་པ་བྱས་བྲིས་ཡ་དེ་ད་ཡི་གེ་ཐམས་ཅད་ལོག་ལ་ཡ་གཅིག་མཚུངས་བྱས་བྱས་ད་གལ་ཆེན་པོ་རེད། འོ་དེ་འདྲ་ཞུ་རྒྱུ་བྱས། ཇ་དེ་གཞུང་ཤིང་དང་ཟག་ཆུ་གཉིས་མཉམ་པོ་བྲིས། ཟག་ཆུ་དེ་ཐིག་རིས་བཏང་མ་དགོས་བྱས་ང་ཚོ་འདུག་སེ་རང་སོར་མར་གློད་བཞག་ན་ཨ་ནི་འགྲིག་གི་རེད། ཨ་ནི་ད་ནན་འབྲུ་བྲིས་ཡོང་དུས་ང་ཚོ་ནན་འབྲུ་དེ་ཚུགས་ཐུང་དང་དེ་འདྲས་ཀྱི་ནན་འབྲུ་མ་ཡིན་པ་འདུག་ཁ་ཐུག་ཙམ་འཐེན། ད་འཐེན་དུས་མར་མ་ཡིན་པ་བྱས་ཅུང་ཟད་ཡར་བཀྱག་ཙམ་བྱས་ན་ཨ་ནི་འགྲིག་གི་རེད། དེ་བྱས་བྱས་ཨ་ནི་ཇ་དེ་གྲུབ་པ་བྱས། ཉ་དེ་ཡང་སྨྱུག་རིམ་གཉིས་ཀྱིས་གྲུབ་པ་རེད། འདུག་སེ་བྲིས། བྲིས་ཚར་བའི་རྗེས་ལ་ཡང་ད་ང་ཚོ་སྨྱུག་རིམ་གཉིས་པ་དེ་བྲིས་ཡོང་དུས། ཅུང་ཟད་ལྡེམ་ཙམ་བྲིས། ད་འདི་ཐིག་རིས་བཏང་མི་དགོས་བྱས། རྐང་པ་དེ་སྤྱིར་བཏང་ནས་འཁྱུག་ཡིག་མང་ཆེ་བ་ཡང་ཐིག་རིས་བཏང་ཡ་ཡོད་མ་རེད། དེ་སོང་ཙང་ཐིག་རིས་བཏང་པ་ཡིན་ན་འཁྱུག་གི་ཉམས་དེ་ཨ་ནི་ཉམས་འགྲོ་གི་རེད། དེ་སོང་ཙང་ང་ཚོ་ཐིག་རིས་བཏང་མ་དགོས་བྱས་འདུག་སེ་བྲིས། ཉ་དེ་གྲུབ་པ་བྱས། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི། འདམ་ཤོད་དཀར་མོ། པགས་རིགས་རིག་གནས་ཚད་ཡོད་ཀུང་སི་ནས་པར་ལེན་བྱས་པའི་ཐུན་མིན་ཕྱག་རྒྱུན་བརྙན་རིས་མ་ཞེས་པ་དེ་ཡིན། ད་དེ་བྲིས་ཡོང་དུས་ད་སྨྱུག་རིམ་གཉིས་ཀྱི་ཐོག་ནས་བྲིས་ཀྱི་ཁ་ཅིག་གིས་ད་ང་ཚོ་འཁྱུག་ཡིག་སོང་ཙང་དེ་སྨྱུག་རིམ་གཉིས་ཀྱི་ཐོག་ནས་བྲིས་དགོས་ཡ་མི་འདུག་ད་ང་ཚོ་དེ་གཞུང་ཤིང་དེ་འདུག་སེ་མར་བྲིས་ཚར་བའི་རྗེས་ལ་རང་འཇགས་ཡར་ཕྱིན། དཀྱིལ་ཙམ་སླེབས་པའི་རྗེས་ལ་ཡ། འདུག་སེ་བྲིས། ཨ་ནི་འཁྱུག་ཡིག་གི་རྟགས་དེ་འདུག་སེ་བྱས་གྲུབ་པ་བྱས་བྱས། ད་དེ་བྲིས་ཡོང་དུས། ཁ་ཅིག་གིས་ད་སྨྱུག་རིམ་གཉིས་ཀྱི་ཐོག་ནས་བྲིས་འདུག་སྨྱུག་རིམ་གཉིས་ཀྱི་ཐོག་ནས་བྲིས་པ་ཡིན་ན་ཐ་ཡི་གི་འཁྱུག་གི་ཉམས་དེ་ཐོན་གྱི་ཡོད་མ་རེད། ད་ངས་གཉིས་ཆ་ལོག་བྲིས་ཀྱི་ཡིན། ད། ཐ་དང་པོ་དེ་ང་ཚོ་རང་ལུགས་ཡིན། འདུག་སེ་བྲིས། བྲིས་ཚར་དུས་རང་འཇགས་འདུག་སེ་ཡར་མཐུད་བྱས། ཐ་དེ་སྨྱུག་རིམ་གཅིག་གི་ཐོག་ནས་བྲིས། ད་ཞབས་ཀྱུ་ལྟ་བུ་བྲིས་དགོས་ཀྱི་ཡོད་ན་སྨྱུག་རིམ་གཅིག་འདུག་སེ་བྲིས། བྲིས་ཚར་དུས་ཨ་ནི་ཞབས་ཀྱུ་དེ་སྨྱུག་རིམ་གཉིས་བྱས་བྱས་ཨ་ནི་བྲིས་ཡ་ཡོད་རེད། དེ་སོང་ཙང་ཐ་ཡི་སྨྱུག་རིམ་གཅིག་བྲིས་ཡ་དེ་རང་ལུགས་བྱས། ད་གཞན་ག་འདྲས་བྲིས་ཀྱི་འདུག་ཟེར་ན། འདུག་སེ་བྲིས། བྲིས་ཚར་དུས་འདུག་སེ་བྲིས་འདུག་དེ་བྲིས་པ་ཡིན་ན། ད་འཁྱུག་གི་ཉམས་དེ་ཐོན་ཐུབ་ཀྱི་ཡོད་མ་རེད། རྐུབ་དེ་མར་གྲུ་བཞི་ཆགས་ཡོང་འདུག་ཨ། དེ་ང་ཚོ་རང་ལུགས་མ་རེད། དེ་སོང་ཙང་བྲིས་ཚུལ་དང་པོ་དེ་ང་ཚོ་རང་ལུགས་བྱས་བྱས་ཐུགས་ལ་ངེས་དགོས་པ་གཅིག་བྱས། གཤམ་ལ་ང་ཚོ་ད་བྲིས་ཀྱི་ཡིན། ད་དེ་ད་དེ་ལས་སླ་པོ། ད་སྤྱིར་བཏང་ནས་ལས་སླ་པོ་རེད་ཟེར་གྱི་རེད། ཡིན་ན་ལས་ད་དེ་ཁ་ཐུག་མར་འཐེན་བཞག་ན་ཡོང་གི་ཡོད་མ་རེད། ང་ཚོ་ཅུང་ཟད་ལྡེམ་ཙམ་བྱས། ད་དེ་མཉམ་ཆ་དོད་པོ་བྱས། འདུག་སེ་བྲིས། ཨ་ནི་ད་དེ་གྲུབ་པ་བྱས། ད་ན་ལ་ཡ་བྲིས་ཚུལ་ཁག་གཉིས་ཡོད་རེད། རང་ལུགས་ལ་ཡ་བྲིས་ཚུལ་ཁག་གཉིས་ཡོད་རེད། ག་རེ་ཟེར་ན་ལས་དང་པོ་བ་རྣམས་ཀྱིས་ག་འདྲས་བྲིས་དགོས་པ་རེད་ཟེར་ན། སྨྱུག་རིམ་གཉིས་ཀྱི་ཐོག་ནས་འདུག་སེ་བྲིས། བྲིས་ཚར་བའི་རྗེས་ལ་ཡང་སྨྱུག་རིམ་གཉིས་པ་དེ་ག་འདྲས་བྲིས་དགོས་ཟེར་ན། འདུག་སེ་བྲིས་དགོས་པ་རེད། ད་རང་ལུགས་ལ་ཡང་ཅུང་ཟད་འདི་གོམས་ཚར་བའི་རྗེས་ལ་ཡང་ད་གང་ལ་སྨྱུག་རིམ་གཅིག་གི་ཐོག་ནས་བྲིས་དགོས་པ་རེད། འདི་ག་འདྲས་བྲིས་དགོས་རེད་ཟེར་ན། འདུག་སེ་བྲིས་དགོས་པ་རེད། དེ་སོང་ཙང་ང་ཚོ་གཉིས་ཆ་ལོ་ད་རང་ལུགས་རེད། ད་ཡིན་གོ་རིམ་འདྲ་མོ་ཟེར་ན་སྔོན་ལ་ཡང་འདི་ཕྱིན་འདི་ཡང་དག་པ་བྲིས་ཤེས་པའི་རྨང་གཞིའི་འོག་ལ་ཨ་ནི་འདུག་སེ་བྱས་བྲིས་ཐེངས་གཅིག་གི་ཐོག་ལ་བྲིས་ན་ད་ང་ཚོ་འཁྱུག་ཡིག་འདི་ཟིན་བྲིས་ལ་སོགས་པ་དང་བྲལ་བའི་སྐབས་ཀྱི་ཡིག་གཟུགས་ད་གལ་ཆེན་ཅིག་སོང་ཙང་ང་ཚོ་དུས་ཚོད་དེ་ཐུང་ཐུང་ཅིག་ནང་ལ་བྲིས་ཐུབ་པ་བྱེད་ཡ་དེ་གལ་ཆེན་པོ་ཆགས་འདུག་རེད། དེ་སོང་ཙང་འདི་གཉིས་ཆ་ལོ་རང་ལུགས་ཡིན། པ་དེ་སྨྱུག་རིམ་གཅིག་གི་ཐོག་ནས་རེད། ད་ང་ཚོ་དེ་ཐུགས་ལ་ངེས་དགོས་པ་ཅིག་ག་རེ་ཟེར་ན་ཅུང་ཟད་ས་ལོག་ཙམ་ཅིག་ཆགས་ཡོད་རེད། དེ་སོང་ཙང་ག་ཚོད་རེད། གཡས་ཀྱི་ད་ཟུར་དེ་ཡར་བཀྱག་ཙམ་བྱས། གཡོན་གྱི་ཟུར་དེ་ཅུང་ཟད་མར་ཟག་པ་བྱས། དེ་བྲིས་ཚར་བའི་རྗེས་ལ་ཡང་ང་ཚོ་ཚིག་ཐུང་བྲིས། ཨ་ནི་པ་དེ་གྲུབ་པ་བྱས། ཕ་དེ་འདྲའི་གོང་དུ་ཁ་ཞུས་པའི་སྐབས་ལ་ཡང་ཁ་བྲིས་པའི་སྐབས་ལ་ཡང་ཞུས་ཟིན་པ་ལྟར་ཕ་ཕར་བརྐྱངས་པ་ལ་སྐྱོན་མེད་ཟེར་དུས་ཕ་ཅུང་ཟད་ཕར་བརྐྱངས། བརྐྱངས་ཚུལ་དུ་ཚུར་ནང་ལོགས་ཚུར། ད་དེ་ཁ་ཐུག་མར་གཏུག་མ་བཞག་བྱས་ནང་ལོགས་ཚུར་བཅུག་པའི་བཟོ་ཅིག་འདུག་བྱས། ད་ང་ཚོ་དེ་ཡིན་གཅིག་མིན་གཉིས་གལ་ཆེན་པོ་རེད། གལ་སྲིད་ང་ཚོ་ཕ་ཁ་ཅིག་གིས་འདུག་སེ་མར་གཏུག་བྱེད་ཀྱི་འདུག་གཏུག་པ་ཡིན་ན་ཨ་ནི་ག་ཚོད་རེད། མཛེས་ཆ་ཉམས་བྱས་ཧ་ཅང་གི་ད་མདོག་ཉེས་པོ་དེ་འདྲས་ཆགས་འགྲོ་གི་རེད། བྱས་ཙང་ཕ་དེ་ཕར་བརྐྱངས་པ་ལ་སྐྱོན་མེད། ཅུང་ཟད་ཕར་བརྐྱངས། ཨ་ནི་ཁ་ཡིན་ན་ཚུར་ཅུང་ཟད་བཀུག་པ་དེ་འདྲས་ཅིག་བྲིས་དགོས་ཀྱི་རེད། ཕ་ཕར་བརྐྱངས་པ་ལ་སྐྱོན་མེད་ཟེར་བ་འདུག་ཟེར་ཡིན། ང་ཚོ་བ་དེ་བྲིས་ཀྱི་ཡིན། ད་བ་དེ་སྨྱུག་རིམ་གཅིག་གི་ཐོག་ནས་བྲིས་ཀྱི་རེད། ད་ང་ཚོ་གསལ་བཤད་ཞུ་དགོས་ཡ་གཅིག་ལ། བ་དེ་འདི་གནས་དེ་རིང་པོ་ཞེ་པོ་དེ་འདྲས་བྲིས་གནང་ན་ཨ་ནི་ན་དང་ནོར་ཡག་ཉེན་ཁ་ཞེ་པོ་ཅིག་ཡོད་རེད། དེ་སོང་ཙང་ང་ཚོ་བ་དེ་འདི་རིང་པོ་བྲིས་མི་དགོས་བྱས། ཅུང་ཟད་ཐུང་ཙམ་ཅིག་བྲིས། ཨ་ནི་འདི་འདྲས་བྱས་བྱས་འཁྱུག་ཡིག་གི་བ་གྲུབ་པ་བྱས། ད་ང་ཚོ་མ་ཡིན། མ་དེ་ཡང་སྨྱུག་རིམ་གཅིག་གི་ཐོག་ནས་འབྲི་གི་རེད། ད་མཚུངས་རིམ་སྐབས་སུ་ཡིན་ན་ཡང་མ་ལ་ཡང་སྨྱུག་རིམ་བཞི་རེད་དེ། ཡིན་ན་ལས། འཁྱུག་གི་སྐབས་ལ་ཡང་སྨྱུག་རིམ་གཅིག་གི་ཐོག་ནས་འབྲི་དགོས་བྱས། འདི་ཅུང་ཟད་ཅིག་མར་འཐེན། འདི་རིང་པོ་ཞེ་དྲག་འཐེན་མི་དགོས་བྱས། འདུག་འཐེན། དེ་སླེབས་ཚར་བ་དང་མགོ་འདི་སྒང་སླེབས་པ་དང་ཅུང་ཟད་ཅིག་མར་འཐེན། འཐེན་ནས་དེ་རིང་པོ་ཞེ་དྲག་མི་དགོས་བྱས། ཨ་ནི་འདུག་བྱས་བྱས་འཁྱུག་ཡིག་གི་མ་གྲུབ་པ་བྱས། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི། འདམ་ཤོད་དཀར་མོ། པགས་རིགས་རིག་གནས་ཚད་ཡོད་ཀུང་སི་ནས་པར་ལེན་བྱས་པའི་ཐུ་མིའི་ཕྱག་རྒྱུན་བརྙན་རིས་མ་ཞེས་པ་དེ་ཡིན། འཁྱུག་ཡིག་གི་ཙ་བྲིས་ཀྱི་ཡིན། ཙ་དེ་ད། འདི་ང་ཚོ་ད་ཅ་བྲིས་པའི་སྐབས་སུ་ཞུས་ཟིན་པ་ནང་བཞིན་བྱས་བྱས་ཅུང་ཟད་ཁ་སྦུབ་ཙམ་བྲིས། ཨ་ནི་དྲང་ཀྱོག་དེ་བྲིས། བྲིས་ཚར་བའི་རྗེས་ལ་ཡ་ད། བཀྲ་ཐང་བསྟན་པའི་ཉི་མས་གསུངས་པ་ནང་བཞིན་ཙ་ལག་ཚ་ལག་དམིགས་བསལ་ཅན་ཟེར་དུས། འདུག་སེ་བྲིས་པ་རེད། ད་གལ་སྲིད་དབྱངས་གི་གུ་ལ་སོགས་པ་བྲིས་དགོས་ན། ཙ་ལག་ཁོ་རང་འདུག་སེ་བྲིས་ཐེངས་གཅིག་ལ་ཡ་གི་གུ་དང་མཉམ་དུ་བྲིས་དགོས་པ་རེད། དེ་སོང་ཙང་ང་ཚོས་དེ་ངེས་པ་གནང་ཡ་གཅིག་བྱས། ཨ་ནི་དེ་འདྲ་བྱས་ཙ་ཞུས་ཟིན་པ་བྱས། ཚ་དེ་བྲིས་དུས། འདུག་སེ་བྲིས་ན། སྨྱུག་རིང་དང་པོ་དེ། སྨྱུག་རིང་གཉིས་པ། དྲང་ཀྱོག་ཅིག་བྲིས། བྲིས་ཚར་བའི་རྗེས་ལ་ཡ་ད། ད་ལྟའི་ཙ་བྲིས་པའི་སྐབས་ཞུས་ཟིན་པ་ནང་བཞིན་བྱས་ཙ་ལག་ཚ་ལག་དམིགས་བསལ་ཅན་ཟེར་དུས། ཚ་ལག་དང་ཚིག་ཐུང་གཉིས་མཉམ་དུ་མཐུད། དེ་འདྲ་བྱས་བྱས། གལ་སྲིད། གི་གུ་བྲིས་དགོས་མེད་ན། ཚུར་ཙམ་འཐེན་འཐེན་ཚར་དུས་འདུག་སེ་གི་གུ་ཡར་བྲིས་ན་ཨ་ནི། ཚིག་ཐུང་དང་འབྲེལ་བྱས་དེ་འདྲའི་གྲུབ་དགོས་པ་རེད། དེ་སོང་ཙང་ང་ཚོ་ད་ལྟ་དབྱངས་མེད་པའི་སྐབས་སུ་ཙ་ལག་ཚ་ལག་དམིགས་བསལ་ཅན་གསུངས་པ་ནང་བཞིན་བྱས་བྱས་ཚིག་ཐུང་དང་མཐུད་བྱས་འདུག་སེ་གྲུབ་པ་བྱས། གཤམ་ལ་ང་ཚོ་ཛ་དེ་བྲིས་ཀྱིན་ད་ཛ་ཟེར་གི་རེད། སྨྱུ་གུ་སྒང་ནས་བྲིས་རིམ་གཅིག་སྒང་བྲིས་དགོས་པ། འདི་བྲིས་ཚར་ནས་ཨ་ནི་ཛ་འབྲུ་འདི་འོག་དེ་བྲིས། ཅུང་ཟད་ཡར་བཀྱག་ཨ་ནི་སྒང་དེ་ཅུང་ཟད་ཡར་བཀྱག་ཅིང་འདུག་སེ་བྲིས་དགོས་པ་རེད། འདི་བྲིས་རྗེས། ད་དེ་བྲིས་ད། ད་འདི་ང་ཚོ་རྒྱུན་ལྡན་གྱི་ད་འཁྱུག་བྲིས་ཡ་རེད་བ། ད་གལ་སྲིད་འཁྱུག་ཅན་སྒང་བྲིས་པ་ཡིན་ན་ང་ཚོ་འདུག་སེ་བྲིས་རྗེས་ཛ་འབྲུ་འདི་འདུག་སེ་བྲིས་དགོས། འོ་དེ་འདྲས་བྱས་ཚེ་ང་ཚོ་ཛ་དེ་གྲུབ་པ་བྱས། ད་གཤམ་ལ་ང་ཚོ་ཝ་དེ་བྲིས་ཀྱིན་ད་ཝ། ཝ་ཡི་ཕུབ། དེ་འདྲས་བྲིས་བྲིས་ཚར་ད་ཨ་ནི། བྲིས་ཐེངས་གཅིག་ལ་འདུག་སེ། བྲིས་ཤེས་པ་རེད་ད། འཁྱུག་ཅན་སྐབས་ལ་ཡང་ང་ཚོ་འདུག་སེ་བྲིས་བྱས་ན་འགྲིག་གི་རེད། འོ་འདུག་སེ་བྱས་བྱས་ད་ང་ཚོ་ཝ་དེ་གྲུབ་བྱས། འོ་ཡ་ད་ཞ་སླེབས་སོང་། ད་ང་ཚོའི་ཞ་དེ་ག་རེ་ཟེར་ན་ཡར་བརྐྱངས་པ་ལ་སྐྱོན་མེད་ཟེར་དུས་ད་མགོ་འདི་ནས་ཡར་བགྲོད། བགྲོད་ཚར་དུས་ཞ་ཡི་ན་ཆུང་ཆད་མེད་ཉལ་ཟེར་དུས་ད་ཡིན་ནའི་ལས་ཞ་ཡི་ན་ཆུང་དེ་ཆུང་ཆུང་ཞེ་པོ་ཅིག་བྲིས་པ་ཡིན་ན་ནང་ལོགས་དེ་ཞ་ར་ཆགས་ཡ་ཉེན་ཁ་ཡོད་རེད། དེ་སོང་ཙང་ང་ཚོ་ཞ་ར་མ་ཆགས་བྱས་བྲིས། དེ་སྨྱུག་རིམ་གཅིག་གི་ཐོག་ནས་བྲིས་དགོས་པ་རེད། ད་དེ་གསལ་བཤད་ཞུ་རྒྱུ་གཅིག་ལ་ཡ་ཁ་ཐུག་མར་འཐེན་མ་བཞག་བྱས་ནང་ལོགས་ལ་ཚུར་ཡོང་བྱས་དེའི་འོག་ལ་ཡ་དཀར་ཆ་ཐོན་པ་བྱས་ཡ་དེ། ད་ཞ་ཡི་མཛེས་ཆ་ཐོན་ཡག་གི་དམིགས་བསལ་གྱི་ཁྱད་ཆོས་ཤིག་ཆགས་ཀྱི་ཡོད་རེད། དེ་སོང་ཙང་ང་ཚོ་ཚང་མས་ཐུགས་ལ་ངེས་པ་བྱེད་ཡ་ཅིག་བྱས། ད་ང་ཚོ་ཟ་བྲིས་ཡིན་ད། ཟ་དེ་ད་བཀྲ་ཐང་བསྟན་པའི་ཉི་མས་ག་རེ་གསུངས་པ་རེད་ཟེར་ན་ཟ་ཡི་གཟུགས་ཀྱང་ཅུང་ཟད་འགྱུར་གསུངས་པ་རེད། ད་དེ་ཅུང་ཟད་འགྱུར་བའི་ཚེ་འོག་མ་ད་ག་ཟེར་ན་ཤུགས་ཆེན་པོ་འགྱུར་འདུག་རེད། སྨྱུག་རིམ་ཟ་ལ་ཡང་སྨྱུག་རིམ་བཞི་རེད་དེ། ད་ང་ཚོ་ད་རེས་བྲིས་ཡོང་དུས་སྨྱུག་རིམ་གཅིག་གི་ཐོག་ནས་གྲུབ་པ་བྱེད་ཡ་རེད། དེ་སོང་ཙང་། ཅུང་ཟད་ཁ་སྦུབ་ཙམ་བྱས། མར་སྒུར་ཙམ་བྱས། ད་དེ་བྲིས་ཡོང་དུས། རང་ལུགས་ལ་ཡ་ད་དེ་འདྲས་ཟེར་རེད་དེ། ཡང་ཁ་ཅིག་གིས་ག་འདྲས་ཟེར་ན་འདུག་བྱས་བྱས། རྩེ་རྣོ་པོ་བྲིས་ཡ་འདུག་བ། འོ་ད་དེ་བྲིས་པ་ཡིན་ན་ཟ་ཡི་ཉམས་རྦད་ཤོར་འགྲོ་གི་རེད། དེ་སོང་ཙང་འདི་རིང་ཐུང་གཅིག་པ་མ་ཡིན་པ་བྱས། སྔོན་ལ་ཡ་ཚུར་འཐེན། ནང་ལོགས་ལ་ཡ་ཤུགས་ཆེ་ཙམ་ཡོང་། དེ་ནས་ཕྱི་ལོགས་ལ་ཤུགས་ཆེ་ཙམ་ཕྱིན། ནང་ལོགས་ལ་ཡང་ཅུང་ཟད་ཤུགས་ཆུང་ཙམ་བྱས། འོག་དེ་ལ་ཡ་ཟུར་གཏོང་། དེ་མི་ཤུགས་སྒང་དེ་ག་ལ་ཡ་ཟུར་ཡོད་མ་རེད། དེ་སོང་ཙང་ང་ཚོ་ཚང་མས་ངེས་པ་གནང་ཡ་ཅིག་བྱས། ང་ཚོ་འ་དེ་བྲིས་ཀྱི་ཡིན། ཨ་ལ་ཡང་ང་ཚོ་སྨྱུག་རིང་གཉིས་ཀྱི་ཐོག་ནས་གྲུབ་པ་བྱེད་ཡ་རེད། སྨྱུག་རིང་དང་པོ། གཉིས་པ། འདུག་སེ་བྱས་བྱས་ཚིག་ཐུང་བྲིས། ཨ་དེ་གྲུབ་པ་བྱས། གཤམ་ལ་ཡ་བྲིས་ཀྱིན་ད། ཡ་དེ་བྲིས་ཡོང་དུས་ག་འདྲས་བྲིས་དགོས་རེད་ཟེར་ན་སྨྱུག་རིང་གཅིག་གི་ཐོག་ནས་བྲིས་དགོས་རེད། ད་སྤྱིར་བཏང་མ་དང་བྲིས་ཚུལ་འདྲ་པོ་ཡོད་རེད། གཅིག་གཉིས། གུག་གཉིས་ཀྱི་ཐོག་ནས་ཨ་ནི་གཞི་ནས་ཅུང་ཟད་མར་འཐེན། ད་འདི་ང་ཚོ་རང་ལུགས་རེད། ད་ཁ་ཅིག་གིས་ཡང་ཡ་བྲིས་དུས་འདི་འདྲས་སེ་བྲིས། བྲིས་ནས་འདུག་སེ་བྲིས། ད་ག་རང་བཞག་བཞག་གི་འདུག་དེ་བྱས་པ་ན་ཡ་ཡི་ཉམས་ཐོན་གྱི་མ་ཡོད་མ་རེད། དེ་སོང་ཙང་ང་ཚོ་གཅིག་ཡར་བཀྱག་མར་འཐེན། གཉིས་ཡར་བཀྱག་མར་འཐེན། འོ་དེ་ཡ་བྱས་དེ་ད་ང་ཚོ་རང་ལུགས་རེད། དེ་སོང་ཙང་ང་ཚོ་ཚང་མས་ཐུགས་ལ་ངེས་པ་གནང་ཡ་གཅིག་བྱས། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི། འདམ་ཤོད་དཀར་མོ། པགས་རིགས་རིག་གནས་ཚད་ཡོད་ཀུང་སི་ནས་པར་ལེན་བྱས་པའི་ཐུ་མིའི་ཕྱག་རྒྱུན་བརྙན་རིས་མ་ཞེས་པ་དེ་ཡིན། ར་དེ་ད་ང་ཚོ་འཁྱུག་བྲིས་ཡོང་དུས་ཧ་ཅང་གི་འཁྱུག་གི་དམིགས་བསལ་ཁྱད་ཆོས་ལྡན་པའི་ཡི་གེ་ཅིག་ཆགས་ཡོང་གི་རེད། དེ་ཚང་མས་ཡག་པོ་གཟིགས་རོགས་གནང་། འདུག་སེ་བྲིས། ཨོ། ཐིབས་རིས་བཏང་མ་དགོས་བྱས། གལ་སྲིད་དེ་ཐིབས་རིས་བཏང་པ་ཡིན་ན་འཁྱུག་གི་ཉམས་དཔེ་ཤོར་འགྲོ་གི་རེད། བྱས་ཙང་ང་ཚོ་ཐིབས་རིས་བཏང་མ་དགོས་བྱས་བྱས་ར་དེ་བྲིས་པ་ཡིན་ན་ཨ་ནི་ད་དེ་འཁྱུག་གི་ཉམས་འགྱུར་མཚོན་པར་བྱེད་ཡག་གི་ཨ་ནི་ཡི་གེ་དམིགས་བསལ་གྱི་ཡི་གེ་ཅིག་རེད་ཟེར་བ་དེ་འདྲའི་གསལ་བཤད་ཞུ་རྒྱུ་གཅིག་བྱས། ལ་དེ་བྲིས་ཡོང་དུས་སྨྱུག་རིང་། ལ་དེ་གཟབ་གཟབ་ཞིག་གཟིགས་རོགས་གནང་། དེ་གཟིགས་པ་ཡིན་ན་ང་ཚོ་ཨ་བྲིས་པའི་སྒང་ལ་ཡ་ཞེ་དྲག་ཁྱད་ཆོས་རེད། ལ་དེ་སྨྱུག་རིང་གཉིས་ཀྱི་ཐོག་ནས་གྲུབ་པ་རེད། ཅུང་ཟད་ཡར་འཁྱག་ཙམ་བྱས། ད་ཡར་ས་དེ་ལོག་འདུག་ག་དེ་བྲིས་བྱས་ཨ་ནི་ང་ཚོ་ཚིག་ཐུང་བྱས་ཨ་ནི་འདི་འདྲ་བྱས་ལ་གྲུབ་པ་བྱས། ཤ་དེ་སྨྱུག་རིང་། འདུག་སེ་སྨྱུག་རིང་གཅིག་གི་ཐོག་ནས་གྲུབ་པ་བྱས། ད་དེ་ནས་ཤ་ལག་དེ་བྲིས་ཚུལ་ཁག་གཉིས་ཡོད་རེད། ང་ཚོ་ད་གཞུང་རིགས་ངོས་ནས་ཆ་བཞག་ན་ཤ་ལག་ཡར་འཐེན་གྱི་རེད། དེ་སོང་ཙང་ཁག་ཅིག་གིས་ཤ་ལག་དེ་ད་ག་རེ་ཟེར་ན། འདུག་བྱས་བྱས། འདུག་སེ་མར་འཐེན་མཁན་ཅིག་ཡོད་རེད། ད་དེ་བྲིས་སྲོལ་ག་རེ་ཡིན་ངས་ཧ་གོ་མ་སོང་། ཡིན་ནའི་རེད། ད་དེ་བྲིས་སྲོལ་མང་པོ་ཅིག་དེ་འདི་འདྲས་བྲིས་ཀྱི་དེ་ད་རང་ལུགས་བྱས་པ་ན་ཤ་ལག་དེ་ཡར་འཐེན་ཡག་རེད། དེ་སོང་ཙང་ང་ཚོ་ཚང་མས་ངེས་པ་ན། ད་ང་ཚོ་ས་དེ་སྨྱུག་རིང་གཉིས་ཀྱི་ཐོག་ནས་གྲུབ་དགོས་པ་རེད། འདུག་སེ་བྲིས། མར་འཐེན། ད་དེ་ཐིབས་རིས་བཏང་མ་དགོས་བྱས། ང་ཚོ་ཐིབས་རིས་བཏང་ཡག་དེ། འཁྱུག་ཡིག་ལ་ཐིབས་རིས་བཏང་ཡག་དེ་གང་ཉུང་ཉུང་བྱས་ན་ཨ་ནི་ཡག་ག་ཡོད་རེད། འོ་ཡ། ད་དེ་འདྲ་བྱས་ས་གྲུབ་པ་བྱས། འོ་དེ་འདྲས་ཞིག་བྱས་ཧ་དེ་གྲུབ་པ་བྱས། ཧ་དེ་སྨྱུག་རིང་གཅིག་གི་ཐོག་ནས་གྲུབ་དགོས་རེད། ད་འདུག་སེ་བྱས་སྒོར་བྱས། ད་དེ་ཁ་ཅིག་གིས་དེ་ཟུར་གཏོང་གི། ད་ཟུར་མ་གཏོང་ནས་འགྲིག་གི་རེད། ང་ཚོ་གལ་སྲིད་ཟུར་བཏོན་པ་ཡིན་ན། འོ་དེ་འདྲས་བྱས་འགྲིག་གི་རེད། ད་དེ་གཉིས་ཆ་ལོ་རིང་ལུགས་རེད། རེད་དེ་ག་ད་སྤྱིར་བཏང་ནས་མང་ཆེ་ཧ་དེ་དེ་འདྲས་བྱས་འགྲིག་གི་རེད། ད་ངས་ལ་བྲིས་པའི་སྐབས་སུ་ཞུས་པ་ནང་བཞིན་བྱས། སྔོན་ལ་ཡ་ཚིག་ཐུང་ཅིག་བྲིས། བྲིས་ཚར་བའི་རྗེས་ལ་ཡ། ཨ་ནི་ང་ཚོ་ལ་ཅིག་བྲིས་ན། ཨ་ནི་ཨ་དེ་གྲུབ་པ་རེད། ད། ཅུང་ཟད་ས་ལོག་ཙམ་བྱས། འདུག་སེ་བྱས་ཨ་གྲུབ་པ་བྱས། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི། འདམ་ཤོད་དཀར་མོ། པགས་རིགས་རིག་གནས་ཚད་ཡོད་ཀུང་སི་ནས་པར་ལེན་བྱས་པའི་ཐུ་མིའི་ཕྱག་རྒྱུན་བརྙན་རིས་མ་ཞེས་པ་དེ་ཡིན། གཤམ་ལ་ང་ཚོ་ལོག་པའི་ཡི་གེ་བྲིས་ཀྱི་ཡིན། ལོག་ཡིག་ལྔ། ཐིབས་རིས་དེ་མངོན་གསལ་དོད་པོ་ཞེ་པོ་དེ་འདྲ་བཏང་མ་དགོས་བྱས། ད་དེ་གསལ་བཤད་ཞུ་ཡ་ཅིག་ལ་དེ་བྲིས་ཡོང་དུས། འོ་མགོ་སྐོར་ཙམ་ནང་བཞིན་དེ་ཟུར་དེ་རྣོ་པོ་ཞེ་པོ་དེ་འདྲ་བྲིས་མ་དགོས་བྱས། འཁྱུག་ཡིག་ལ་དེ་སོང་ཙང་ང་ཚོ་ལྟ་ལོག་ཏྲ་དེ་འདྲས་གྲུབ་པ་བྱས། ཐ་ལོག་ཁྲ་བྲིས་ཡིན་ད། ཅུང་ཟད་རྒྱབ་ངོས་ལ་ཡ་ཅུང་ཟད་ཀྱོག་ཙམ་ཅིག་བྲིས། ད་ང་ཚོ་འདུག་སེ་ཅུང་ཟད་ཀྱོག་ཙམ་ཅིག་བྲིས། བྲིས་ཚར་བའི་རྗེས་ལ་ཡ་བྲིས་ཐེངས་གཅིག་ནང་ལོགས་ལ་ཡ་འདུག་སེ་བྲིས་རྒྱུ་བྱས། ད་ནན་ཏུར་བྲིས་པ་མགོ་བྲིས་མ་དགོས་ཚུར་གཟིགས་ཀློག་ཡ་དེ། ང་ཚོ་ཚུགས་ཐུང་དང་འབྲུག་རྩེ་དེ་འདྲས་དང་གཅིག་མཚུངས་རེད། དེ་སོང་ཙང་མཐའ་ལོག་དྲ་དེ་དེ་འདྲས་སུ་གྲུབ་པ་བྱས། གཤམ་ལ་ང་ཚོ་ད་ལོག་དྲ་བྲིས་ཀྱི་ཡིན། ད་ང་ཚོ་ཐིག་རིས་བཏང་མ་དགོས་བྱས་བྱས། ད་ལོག་དྲ་བྲིས་པ་ཡིན་ན་འཁྱུག་གི་ཉམས་ཤུགས་ཆེ་བ་མཐོང་གི་ཡོད་རེད། ད་བྱས་ཙང་དེ་རིང་དེ་སྨྱུ་གུ་སྦོམ་པོ་སོང་ཙང་ད་ང་ཚོ་ལྷན་རྒྱས་ཚོ་གཟིགས་བདེ་བའི་ཆེད་དུ་ད་སྨྱུ་གུ་སྦོམ་པོ་བྱས་དེ་འདྲས་བཟོས་ཙང་དེ་མི་ཤུ། ཐིག་རིས་མ་བཏང་བ་ཡིན་ན་འཁྱུག་གི་ཉམས་ཤུགས་ཆེ་བ་མཐོང་གི་ཡོད་རེད། དེ་སོང་ཙང་ང་ཚོ་ད་ལོག་དྲ་དེ་དེ་འདྲས་གྲུབ་པ་བྱས། ད་འོག་གི་ཐིག་རིས་དེ་མངོན་གསལ་དོད་པོ་ཞེ་པོ་དེ་འདྲ་བཏང་དགོས་ཡ་ཡོད་མ་རེད། ད་འཁྱུག་གི་ལ་ཡ། ད་ང་ཚོ་ཐིག་རིས་དེ་ཉུང་ཙམ་བཏང་། འོ་ཡ། འོ་དེ་འདྲ་བྱས་ན་ལོག་ན་དེ་གྲུབ་པ་བྱས། ཤར་ལོག་ཁ་དེ་ཚུར་རྒྱབ་ངོས་ལ་ཡ་ཅུང་ཟད། ད་ང་ཚོ་གཡོན་ངོས་ལ་ཅུང་ཟད་ཀྱོག་ཙམ་བྱས། དེ་ནས་ནན་ཏུར་དེ་བྲིས་མ་དགོས་བྱས། དེ་ཡང་ཕར་མདུན་ལ་ཡ་གཡས་ངོས་ལ་ཡ་ཅུང་ཟད་ཀྱོག་ཙམ་བྱས། ཨ་ནི་དེ་འདྲས་བྱས་བྱས། འཁྱུག་ཡིག་གི་ཤར་ལོག་ཁ་དེ་གྲུབ་པ་བྱས། ང་ཚོ་ཀ་ཤར་ལོག་ཁ་བྲིས་ཀྱི་ཡིན། ད་ཀ་ང་ཚོ་གོང་དུ་ཞུས་ཟིན་པ་ནང་བཞིན། དཀྱིལ་གྱི་འཛུམ་འདི་ཤུགས་ཆེན་པོ་རང་མེད་པ་ཅིག་བྲིས། ད་འདི་ཐིག་རིས་བཏང་མ་དགོས་བྱས། དེ་ནས་སྨྱུག་སྒམ་གང་རྒྱབ་ལོགས་ཚུར་བཞག་བྱས། གཡོན་ཟུར་ངོས་ལ་བཞག་བྱས། ཨ་ནི་ཤར་ལོག་ཁ་དེ་བྲིས། བྲིས་ཚར་བའི་རྗེས་ལ་ཡང་ང་ཚོ་འདི་བྲིས། ད་འདི་ཐིག་ཟེར་ར། འོ་འདུག་སེ་བྱས་བྱས་ད་ང་ཚོ་དཀྱིལ་དེ་ང་ཚོ་བྲིས་མི་དགོས་བྱས། འདི་རྣམ་བཅད་སོང་ཙང་ང་ཚོ་དཀྱིལ་ལ་ཡང་གལ་སྲིད་འདི་འདྲས་འཕྲེད་ཐིག་དེ་བྲིས་པ་ཡིན་ན་ང་ཚོ་ལྟེབ་རྩེག་ཆགས་འགྲོ་གི་ར། བྱས་ཙང་ཤར་ལོག་ཁ་ལ་ཡང་དེ་འདྲས་བྲིས་མི་དགོས་བྱས་བྱས། འོ་འདུག་སེ་བྱས་བྱས་གྲུབ་པ་བྱས། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི། འདམ་ཤོད་དཀར་མོ། པགས་རིགས་རིག་གནས་ཚད་ཡོད་ཀུང་སི་ནས་པར་ལེན་བྱས་པའི་ཐུ་མིའི་ཕྱག་རྒྱུན་བརྙན་རིས་མ་ཞེས་པ་དེ་ཡིན། ང་ཚོས་མཐུག་པོ་ཡི་གེ་བྲིས། མཐུག་པོ་ཡི་གེ་ནང་ལོགས་ལ་དང་པོ་ག་བཏགས་ག་དེ། འདུག་སེ་བྲིས། ཨ་ནི་ཐིག་རིས་བཏང་མ་དགོས་བྱས། ག་བཏགས་ག་དེ་གྲུབ་པ་བྱས། མཐུག་པོ་ཡི་གེ་ཛ་བཏགས་ཛ་བྲིས་ཀྱིན་ད། ཛ་བཏགས་ཛ་དེ། གཞུང་ཤིང་། ད་བྲིས་ཐེངས་གཅིག་ནང་ལོགས་ལ་ཡ། ང་ཚོ་འདུག་སེ་བྲིས། བྲིས་ཚར་དུས་ཛ་འབྲུ་འོག་མ་དེ་བྲིས། གོང་མ་དེ་བྲིས། ཨ་ནི་ཚིག་ཐུང་བྲིས། ཛ་བཏགས་གྲུབ་པ་བྱས། ད་ལོག་ད་བཏགས་བྲིས་ཀྱིན་ད། ད་ལོག་ད་བཏགས་དེ་འདུག་སེ་བྲིས། བྲིས་ཐེངས་གཅིག་ལ་ད་དེ་སོང་ཙང་ང་ཚོ། ད་ལོག་ད་བཏགས་ད་བྲིས། ཚིག་ཐུང་བྲིས། ཨ་ནི་ད་ལོག་ད་བཏགས་གྲུབ་པ་བྱས། ད་བཏགས་ད་དེ་ཡིན། ད་བཏགས་ད་དེ་སྔོན་ལ་ཐིག་རིས་བཏང་། ཨ་ནི་གཞི་ནས། ད་བཏགས་དེ་གྲུབ་པ་བྱས། ད་དེ་ཐིག་རིས་མ་བཏང་མིན་ན་ཧ་ད་ནོར་ཉེན་གྱི་ཡོད་རེད། བྱས་ཙང་དེ་ནས་ཐིག་རིས་བཏང་བྱས་བྲིས་ཡ་དེ་ང་ཚོ་ད་བཏགས་ཀྱི་གནད་འགག་ཅིག་བྱེད་དགོས་རེད། དེ་སོང་ཙང་གང་གས་ཐུགས་ལ་ངེས་པ་གནང་ཡ་གཅིག་བྱས། གཤམ་ལ་ང་ཚོ་བ་བཏགས་བྲིས་ཀྱིན་ད། བ་བཏགས་དེ། སྨྱུག་རིང་དང་པོ། སྨྱུག་རིང་གཉིས་པ་བྲིས་ཡོང་དུས་ཨ་ནི་ཧ་དང་མཐུད་བྱས་འདུག་སེ་བྲིས། ཨ་ནི་ཚིག་ཐུང་བྲིས་བྱས་བ་བཏགས་གྲུབ་པ་བྱས། ད་ང་ཚོ་མཐུག་པོ་ཡི་གེ་བྲིས་ཚར་བའི་རྗེས་ལ་ཡ་ང་ཚོ་ག་རེ་ཟེར་ན། ཁ་སྣོན་གྱི་ཡི་གེ་གཅིག་དེ་ཧ་ཕ་བཏགས་ཧྥ་བྲིས་དགོས་དུས། སྔོན་ལ་ཡ་ཧ་ཅིག་བྲིས། སྔོན་ལ་ཧ་དེ་བྲིས་ཚར་བའི་རྗེས་ལ་ཕ་དེ་ཧའི་འོག་ལ། ཚུར། ནང་ལོགས་ཚུར་བཅུག་ད་དེ་གཉིས་མཐོ་དམན་ཁ་ཐུག་འཁེལ་བ་བྱས་ཏེ་ཤིན་ཏུ་གནད་འགག་ཆེན་པོ་རེད། བྱས་ཙང་མགོ་བོ་ལུས་པོ་ཆུད་པ་བྱས་ཏེ། དེ་ཚོ་ད་ཧ་ཕ་བཏགས་ཧྥ་དེ་བྲིས། དེ་འདྲས་སུ་གྲུབ་པ་བྱས། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི། འདམ་ཤོད་དཀར་མོ། པགས་རིགས་རིག་གནས་ཚད་ཡོད་ཀུང་སི་ནས་པར་ལེན་བྱས་པའི་ཐུན་མིན་ཕྱག་རྒྱུན་བརྙན་རིས་མ་ཞེས་པ་དེ་ཡིན། གཤམ་ལ་ང་ཚོ་འདོགས་ཅན་བཞི་གི་དང་པོ་ཀ་ཡ་བཏགས་ཡ་བཏགས་ཅན་བྲིས་ཀྱི་ཡིན། དེའི་ནང་ནས་ཀ་ཡ་བཏགས་ཡིན་ད། ཀ་ཡ་བཏགས་དེ་ག་འདྲས་བྲིས་དགོས་པ་རེད་ཟེར་ན་ང་རང་ཚོས། བྲིས་ཐེངས་གཅིག་ལ་ཡ། གྲུབ། གྲུབ་ཚར་དུས། ཨ་ནི་ཚིག་ཐུང་དེ་གི་ཡ་བཏགས་ཀྱི་རྩེ་མོ་དེ་ཅུང་ཟད་མར་མནན། དེ་བྲིས་ཚར་བས། ཨ་ནི་ཀ་ཡ་བཏགས་གྲུབ་པ་བྱེད། གཤམ་ལ་ཁ་ཡ་བཏགས་ཡིན་ད། ཡ་བཏགས་ཀྱི་གཉིས་པ་ཁ་ཡ་བཏགས་དེ་བྲིས་ཡོང་དུས། ཁ་ཡི་མཆེ་བ་སྟོད་ནས་ཆེ། ཁ་ཚུར་བཀུག་པ་ལ་སྐྱོན་མེད་འདུག་དེ་བཞག་བཞག་ཚར་བའི་རྗེས་ལ་ཡང་ང་ཚོ་ཡ་བཏགས་དེ། དེའི་ཟུར་ནས་ཚུར་འཐེན་དགོས་རེད། ད་ང་ཚོ་འཁྱུག་ཅན་སྐབས་ལ་ཡིན་ན་ཁ་ཐུག་མར་འཐེན་བྱེད་དགོས་རེད། ད་དཔེར་ན། འཁྱུག་ཅན་སྐབས་ལ་ཡིན་ན་འདུག་སེ་མར་ཁ་ཐུག་འཐེན་བྱེད་དགོས་རེད། ད་ང་ཚོ་ད་ལྟ་གཞི་ནས་འཁྱུག་གཞི་ནས་འགོ་བཙུགས་ཡོང་གི་སོང་ཙང་ཨ་ནི་སྔོན་ལ་ཡང་ཟུར་ལ་ཕར་འཐེན་ཕི་ནས་ཚུར་བྱས་བྱས་ཨ་ནི་འདུག་སེ་གྲུབ་པ་བྱས། ད་འདི་སྨྱུག་རིམ་གཅིག་གི་ཐོག་ནས་གྲུབ་པ་རེད་འདུག་སེ་བྱས། ཨོ་ཡ། ག་ཡ་བཏགས་བྲིས་ཀྱི་ཡིན། ག་ཡ་བཏགས་དེ་སྨྱུག་རིམ་གཉིས་ནས་གྲུབ་པ་བྱས། སྨྱུག་རིམ་དང་པོ། སྨྱུག་རིམ་གཉིས་པ་བྲིས་པའི་སྒང་ལ་ཡ། ད་ང་ཚོ་དེ། མཁྱེན་པ་གནང་ཡ་དེ་ག་རེ་ཟེར་ན། ཡ་བཏགས་ཀྱི་དེའི་སྨད་ཆ་དེ་ནས་ག་རེ་ཟེར་དགོས་རེད་ཟེར་ན་ཇ་ཡི་འབོ་ཟེར་དགོས། ད་ཇ་ཡི་འབོ་དེ་ཡག་པོ་ཅིག་མ་བྱུང་ན་ཨ་ནི་ཡ་བཏགས་སྒང་ལ་ཡ། ཡ་བཏགས་བྲིས་ཡ་ལ་ཡ། སྐྱོན་ཆེན་པོ་ཆགས་འགྲོ་གི་རེད། བྱས་ཙང་ཇ་ཡི་འབོ་དེ། ང་ཚོ་བྱ་བའི་གི་འབོ་ནང་བཞིན་ཅིག་བྲིས་ཡ་དེ་གལ་ཆེན་པོ་ཆགས་འགྲོ་གི་རེད། འོ་དེ་འདྲས་བྱས་བྱས་ག་ཡ་བཏགས་གྲུབ་པ་བྱས། པ་ཡ་བཏགས་པྱ། བྲིས་ཀྱི་ཡིན། པ་ཡ་བཏགས་པྱ་དེ་སྨྱུག་རིམ་གཅིག་གི་ཐོག་ནས་གྲུབ་པ་བྱས། ཟུར་འཐེན་འཐེན་ཚར་དུས་རང་འཇགས་འདུག་སེ་བྱས། ཨ་ནི་ང་ཚོ་ཇ་ཡི་འབོ་དེ། ཚུལ་དེ་མཐུན་པ་བྱས་བྲིས། བྲིས་ཚར་དུས་ཚིག་ཐུང་དེ་བྲིས། ཨ་ནི་པ་ཡ་བཏགས་གྲུབ་པ་བྱས། ཕ་ཡ་བཏགས་ཕྱ་དེ། ཕ་ཕར་བརྐྱངས་པ་ལ་སྐྱོན་མེད། ཅུང་ཟད་ཕར་བརྐྱངས། བརྐྱངས་ཚར་དུས། ཚུར་བཅུག་ཨ་ནི་ཟུར་ལ་ཕྱིན། ཕའི་ཟུར་ལ་ཕྱིན་ཚར་ནས་ང་ཚོ་དེ་ནས་ཚུར་འདུག་སེ་བྲིས་བྱས། ཇ་ཡི་འབོ་དེ། ལེགས་པར་ཐོན་པ་བྱས་བྱས། ཨ་ནི་ང་ཚོ་ཚིག་ཐུང་དེ་བྲིས། ད་འདུག་སེ་བྱས་བྱས་ཕ་ཡ་བཏགས་གྲུབ་པ་བྱས། བ་ཡ་བཏགས་བྱ་དེ་བྲིས་ཀྱི་ཡིན། བྲིས་ཐེངས་གཅིག་ནས་གྲུབ་པ། འོ་ཡ། དེ་འདྲས་བྱས་བྱས་ཨ་ནི་བ་ཡ་བཏགས་གྲུབ་པ་བྱས། ཡ་བཏགས་ཅན་གྱི་མཇུག་མ། མ་ཡ་བཏགས་མྱ་དེ་བྲིས་ཀྱི་ཡིན་ད། མ་ཡ་བཏགས་མྱ་དེ་སྨྱུག་རིམ་གཅིག་ནས་གྲུབ་པ་བྱས། ཨ་ནི་འདི་འདྲས་བྱས་བྱས་མ་ཡ་བཏགས་མྱ་དེ་གྲུབ་པ་བྱས། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི། འདམ་ཤོད་དཀར་མོ། པགས་རིགས་རིག་གནས་ཚད་ཡོད་ཀུང་སི་ནས་པར་ལེན་བྱས་པའི་ཐུན་མིན་ཕྱག་རྒྱུན་བརྙན་རིས་མ་ཞེས་པ་དེ་ཡིན། གཤམ་ལ་ང་ཚོ་ར་བཏགས་ཅན་བྲིས་ཀྱི་ཡིན་ཟེར། ར་བཏགས་ཅན་སློབ་ཆུང་གི་སློབ་དེབ་ཁག་ནང་ལོགས་ལ་ཡང་ར་བཏགས་ཅན་12ལས་ཡོད་མ་རེད། བྱས་ཙང་ང་ཚོ་ད་སྲོལ་རྒྱུན་གྱི་ཚུལ་དང་མཐུན་བྱས་ཨ་ནི་ར་བཏགས་ཅན་14དེ་བྲིས་ཀྱི་ཡིན། སྔོན་ལ་ར་བཏགས་ཅན་གྱི་དང་པོ་ཀ་ར་བཏགས་བྲིས་ཀྱི་ཡིན་ད། སྨྱུག་རིམ་གཅིག་གི་ཐོག་ནས་གྲུབ་པ་བྱས། འདུག་བྱས་ར་བཏགས་ཅན་དང་པོ་དེ་བྱས། ཀ་ར་བཏགས་གྲུབ་པ་བྱས། ང་ཚོ་ར་བཏགས་ཅན་གྱི་གཉིས་པ་ཁ་ར་བཏགས་བྲིས་ཀྱི་ཡིན་ད། ཁ་ར་བཏགས་དེ། ཁ་ཡི་མཆེ་བ་སྟོད་ནས་ཆེ་གསུངས་པ་ནང་བཞིན་བྱས། ཁ་ཚུར་བཀུག་པ་ལ་སྐྱོན་མེད་བྱས། དེ་ཟུར་བར་དུ་ཕར་འཐེན། འཐེན་ཚར་བའི་རྗེས་ལ་ཡང་ཕི་ནས་ཚུར་ཡོང་། ད་དེ་སྨྱུག་རིམ་གཅིག་གི་ཐོག་ནས་གྲུབ་པ་རེད་ད། ཐིག་པ་བཏང་མ་དགོས་པ་བྱས། ང་ཚོ་ར་བཏགས་ཅན་ལ་ཡང་ཐིག་པ་བཏང་ན་ཨ་ནི་འཁྱུག་ཡིག་གི་ཉམས་དེ་བརླག་འགྲོ་གི་རེད། དེ་སོང་ཙང་ང་ཚོ་ཁ་ར་བཏགས་ཁྲ་དེ་འདུག་སེ་གྲུབ་པ་བྱས། ཁ་ར་བཏགས་ཁྲ་བྲིས་ཀྱི་ཡིན་ད། ཁ་ར་བཏགས་ཁྲ་དེ་སྨྱུག་རིམ་དང་པོ་བྱས། ད་དེ་སྨྱུག་རིམ་གཉིས་ཀྱི་ཐོག་ནས་གྲུབ་པ་རེད། དེ་སོང་ཙང་། སྨྱུག་རིམ་གཉིས་པ། འདུག་སེ་བྱས་བྱས་ཁ་ར་བཏགས་གྲུབ་པ་བྱས། གཤམ་ལ་ང་ཚོ་ཏ་ར་བཏགས་ཏྲ་བྲིས་ཀྱི་ཡིན་ཟེར་ག་ད་དེ་ཡང་ང་ཚོ་མཉམ་འཇོག་བྱེད་དགོས་ཡ་གཅིག་ལ་ཡ། ཏ་དེ་སྨྱུག་རིམ་གཅིག་གི་ཐོག་ནས་བྲིས་ཀྱི་ཡོད་ཙང་གཞུང་ཤིང་དེ་བྲིས་ནས་གཞུང་ཤིང་སྒང་ལ་རང་འཇགས་ཡར་ཕྱིན། དེ་གུག་ཆ་ཞིག་བཏོན། གུག་ཆ་བཏོན་རྗེས་ཨ་ནི་ང་ཚོ་བྲིས། ཐིག་རིས་བཏང་མ་དགོས་བྱས། ཨ་ནི་ཚེག་དུམ་བྲིས་བྱས་ཏ་ར་བཏགས་ཏྲ་གྲུབ་པ་བྱས། ཐ་ར་བཏགས་ཐྲ་དེ་སྨྱུག་རིམ་དང་པོ་བྲིས། བྲིས་ཚར་བའི་རྗེས་ལ་ཡ་ང་ཚོ་སྨྱུག་རིམ་གཉིས་པ་དེ་ཐའི་གི་སྨྱུག་རིམ་མཐའ་མ་དེ་དང་། ར་བཏགས་ཀྱི་སྨྱུག་རིམ་དང་པོ་དེ་མཉམ་དུ་ཕྱིན། ཨ་ནི་ཐིག་རིས་བཏང་མ་དགོས་བྱས། དེ་བྲིས་ཚར་བའི་རྗེས་ལ་ཡ་ཚེག་དུམ་བྲིས་བྱས་ཐ་ར་བཏགས་ཐྲ་གྲུབ་པ་བྱས། ཐ་ར་བཏགས་ཐྲ་དེ་ཨ་ནི་སྨྱུག་རིམ་གཅིག་གི་ཐོག་ནས་སོང་ཙང་། ཐིག་རིས་བཏང་མ་དགོས་བྱས། ཨ་ནི་ཚེག་དུམ་བྲིས་བྱས་ཐ་ར་བཏགས་ཐྲ་གྲུབ་པ་བྱས། ན་ར་བཏགས་དེ་ག་འདྲས་བྲིས་དགོས་གོ་ཟེར་ན། ད་ང་ཚོ་འདུག་སེ་བྲིས། སྨྱུག་རིམ་གཉིས་པ་ནས་འདུག་སེ་དེ་གུག་ཆ་ཞིག་བཏོན། ཨ་ནི་ང་ཚོ་ར་བཏགས་ཅན་དེ་མར་བྲིས། འདུག་སེ་བྱས་ཨ་ནི་ན་ར་བཏགས་ནྲ་གྲུབ་པ་བྱས། ང་ཚོ་པ་ར་བཏགས་བྲིས་ཀྱིན་ད། པ་ར་བཏགས་དེ་སྨྱུག་རིམ་གཅིག་ཐོག་ནས་བྲིས་རྒྱུ་བྱས། ཐིག་རིས་བཏང་མ་དགོས་བྱས་བྱས་པ་ར་བཏགས་པྲ། ཚེག་དུམ་བྲིས། ཨ་ནི་པ་ར་བཏགས་པྲ་གྲུབ་པ་བྱས། ཕ་ར་བཏགས་ཕྲ་བྲིས་ཀྱིན་ད། ཕ་ར་བཏགས་ཕྲ་དེ་ཕ་ཕར་བརྐྱངས་པ་ལ་སྐྱོན་མེད་གསུངས་པ་ནང་བཞིན་བྱས། དེ་ཚུར་བཀུག་བྱས། ཟུར་ལ་ཕྱིན། ཕའི་ཟུར་དེ་ཕྱིན། ཕྱིན་ཚར་བའི་རྗེས་ལ་ཡང་ང་ཚོ་དེ་ནས་ཚུར་འཐེན་བྱས་ར་བཏགས་བྲིས། པ་ར་བཏགས་པྲ་གྲུབ་པ་བྱས། ཨ་ནི་ཚེག་དུམ་བྲིས། བ་ར་བཏགས་དེ་སྨྱུག་རིམ་གཅིག་གི་ཐོག་ནས་རེད་དེ། འདུག་བྱས་བ་ར་བཏགས་བྲ་གྲུབ་པ་བྱས། ཚེག་དུམ་བྲིས། ད་ང་ཚོ་མ་ར་བཏགས་བྲིས་ཀྱི་ཡིན། མ་ར་བཏགས་དེ། ད་ང་ཚོ་དང་པོ་ཚུར་འདུག་སེ་བཀུག་བྲིས་ཚར་བའི་རྗེས་ལ་ཡང་དེའི་ཟུར་ནས་སྨྱུག་རིམ་གཅིག་གི་ཐོག་ནས་གྲུབ་པ་རེད་ད། མ་ར་བཏགས་བྲིས། ཨ་ནི་ཚེག་དུམ་བྲིས་བྱས་མ་ར་བཏགས་མྲ་གྲུབ་པ་བྱས། ཤ་ར་བཏགས་བྲིས་ཀྱི་ཡིན། ད་དེ་ཡང་ཡག་པོ་གཟིགས་གནང་རོགས། ཤ་ར་བཏགས་བྲིས་པའི་སྒང་ལ་ཡང་སྔོན་ལ་ཡང་ཐིག་གཅིག་བྲིས། ད་ང་ཚོ་ཐིག་ཟེར་རེད་ལ་ཡིན་ན་ཡང་ལས་སྒོར་སྒོར་ཅིག་བྲིས། བྲིས་ཚར་བའི་རྗེས་ལ་ཡང་། ཤ་ར་བཏགས། ཚེག་དུམ་བྲིས་བྱས་གྲུབ་པ་བྱས། ད་ང་ཚོ་ས་ར་བཏགས་ཡིན་ད། ས་ར་བཏགས་དེ་ད་གང་གའི་ཐུགས་ལ་བཞག་ཡ་ཅིག་མར་འཐེན་བྱས་ཟུར་ཅུང་ཟད་བཏོན། འོ་འདུག་སེ་བྱས་བྲིས་ཡ། ད་ས་ར་བཏགས་དེ་གལ་སྲིད་ཟུར་མ་གཏོང་བ་ཡིན་ན་པ་ར་བཏགས་དང་ནོར་ཉེན་ཤིན་ཏུ་ཆེན་པོ་ཡོད་རེད། དེ་སོང་ཙང་བྲིས་པའི་སྒང་ལ་ཡ་ཟུར་ཅུང་ཟད་བཏོན་བྱས་བྲིས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། འོ་འདུག་སེ་གསལ་བཤད་བྱས། ས་ར་བཏགས་སྲ་གྲུབ་པ་བྱས། གཤམ་ལ་ང་ཚོ་ཧ་ར་བཏགས་བྲིས་རྒྱུ་བྱས། ཧ་ར་བཏགས་དེ། གུག་ཆ་གཅིག་བཏོན། ད་ཐིག་རིས་བཏང་མི་དགོས་བྱས། ཨ་ནི་ཚེག་དུམ་བྲིས་བྱས་ཧ་ར་བཏགས་ཧྲ་གྲུབ་པ་བྱས། ཨ་ནི་ར་བཏགས་ཅན་14་ཚང་སོང་། ཨ་ནི་ར་བཏགས་ཅན་14་ཚང་པའི་རྗེས་ལ་ཡང་ང་ཚོ་ལ་བཏགས་ཅན་བྲིས་ཀྱི་ཡིན་ད། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི། འདམ་ཤོད་དཀར་མོ། པགས་རིགས་རིག་གནས་ཚད་ཡོད་ཀུང་སི་ནས་པར་ལེན་བྱས་པའི་ཐོན་མིའི་ཕྱག་རྒྱུན་བརྙན་རིས་མ་ཞེས་པ་དེ་ཡིན། ལ་བཏགས་ཅན་གྱི་དང་པོ་ཀ་ལ་བཏགས་བྲིས་ཀྱི་ཡིན་ད། ཀ་ལ་བཏགས་དེ་ག་རེ་ཟེར་ན། ཀའི་སྒང་གི་འཛུམ་དེ་ཤུགས་ཆེན་པོ་མ་ཐོན་པ་བྱས། བྱས་ཚར་བའི་རྗེས་ལ་ཡ་ལ་བཏགས་དེ། ཅུང་ཟད་སྒོར་ཙམ་བྲིས། བྲིས་ཚར་དུས་འདིའི་ནང་ལོགས་དེ་གནད་འགག་ཅིག་རེད། ཅུང་ཟད་མར་མནན་བྱས། ཨ་ནི། བྲིས་པ་ཡིན་ན། འཁྱིལ་བསྡད་པའི་བཟོ་བྱས་བྱས་ཨ་ནི། འཁྱུག་ཡིག་གི་ཉམས་དེ་ཐོན་ཡོང་གི་རེད། འདུག་བྱས་ཨ་ནི་ཚིག་ཐུང་བྲིས་བྱས་ཀ་ལ་ད་གྲུབ་པ་བྱས། ག་ལ་ད་བྲིས་ཀྱི་ཡིན། སྨྱུག་རིང་དང་པོ། སྨྱུག་རིང་གཉིས་པ་དེ། ཐིག་ལེ་བཏང་མ་དགོས་བྱས་ཟླུམ་ཅིག་བཞག་བཞག་ཚར་བའི་རྗེས་ལ་ཡང་ང་ཚོ། ལ་དྭགས་ཀྱི་ཅུང་ཟད་སྒོར་ཙམ་བྲིས། བྲིས་ཚར་བའི་རྗེས་ལ་ཡང་ང་ཚོ་རྩེ་དེ་མར་ནང་ལོགས་མནན་པའི་བཟོ་བྱས་བྱས་ཨ་ནི། ཁེ་འོག་ལ་ཕྱིན། ཨ་ནི་ང་ཚོ་འཁྱུག་ཡིག་གི་ཉམས་ཐོན་ཡོང་གི་རེད། ཨ་ནི་ཚིག་ཐུང་བྲིས་བྱས་ག་ལ་ད་གྲུབ་པ་བྱས། བ་ལ་བཏགས་དེ། བ་དེ་སྨྱུག་རིང་གཅིག་གིས་གྲུབ་པ་བྱས། ལ་བཏགས་དེ་སྨྱུག་རིང་གཉིས་བྲིས་ཡོད་རེད་བ། དེ་སོང་ཙང་ང་ཚོ་ཅུང་ཟད་སྒོར་ཙམ་ཅིག་བྲིས། བྲིས་ཚར་བའི་རྗེས་ལ་ཡང་ནང་ལོགས་དེ་ཅུང་ཟད་མར་མནན་པའི་བཟོ་བྱས་བྱས་ཨ་ནི། བ་ལ་བཏགས་གྲུབ་པ་བྱས། ཟ་ལ་བཏགས་བྲིས་ཀྱི་ཡིན། ཟ་བྲིས། ད་ལ་བཏགས་བྲིས་མི་ག་ལ། སྒོར་ཙམ་བྲིས། བྲིས་ཚར་དུས་ནང་ལོགས་དེ་ཅུང་ཟད་མར་མནན་པའི་བཟོ་བྱས་བྱས། ཨ་ནི་ཟའི་འོག་ལ་ཕྱིན་བྱས། ཚིག་ཐུང་བྲིས། ཟ་ལ་བཏགས་གྲུབ་པ་བྱས། ང་ཚོ་ར་ལ་བཏགས་དེ་ཡིན། ར་དེ་ད་ཚུར་ཁ་ཐུག་བྲིས་ན་འགྲིག་གི་རེད། ཚུར་གསེག་དེ་ཁ་ཐུག་བྲིས། ཨ་ནི་སྒང་ནས་མར་ཤུགས་ཆེན་པོ་འཐེན་མ་དགོས་བྱས། ཨ་ནི་ལ་བཏགས་བྲིས་དུས་སྒོར་ཅིག་བྲིས། ད་ང་ཚོ་ལ་བཏགས་གཞན་དང་གཅིག་མཚུངས་རེད། ཨ་ནི་ནང་ལོགས་དེ་མར་མནན། མནན་ཚར་དུས་ཨ་ནི་ཚིག་ཐུང་བྲིས་བྱས་ར་ལ་བཏགས་གྲུབ་པ་བྱས། ས་ལ་བཏགས་སླ་བྲིས་ཀྱིན་ད། ལ་བཏགས་ཅན་དྲུག་ཡོད་པའི་གི་མཇུག་མ་དེ་བྱས། ས། ཨ་ནི་ལ་བཏགས་བྲིས་ཡོང་དུས། སྒོར་ཙམ་བྲིས། ནང་ལོགས་དེ་ཅུང་ཟད་མར་མནན་པའི་བཟོ་བྱས་བྱས་ཨ་ནི། སའི་འོག་ལ་ཕྱིན། ཨ་ནི་ས་ལ་བཏགས་དེ་གྲུབ་པ་བྱས། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི། འདམ་ཤོད་དཀར་མོ། པགས་རིགས་རིག་གནས་ཚད་ཡོད་ཀུང་སི་ནས་པར་ལེན་བྱས་པའི་ཐུ་མིའི་ཕྱག་རྒྱུན་བརྙན་རིས་མ་ཞེས་པ་དེ་ཡིན། ལ་བཏགས་ཅན་གྲུབ་ནས་ཨ་ནི་ང་ཚོ་འདོགས་ཅན་བཞི་པ་བ་བཏགས་ཅན་བྲིས་ཀྱི་ཡིན། བ་བཏགས་ཅན་གྱི་དང་པོ་དེ་ཀ་བ་བཏགས་ཀ། བྲིས་ཚར་བའི་རྗེས་ལ་ཡང་བ་བཏགས་དེ་འདུག་གཏུག་བྱས་ན་འགྲིག་གི་རེད། ད་དེ་ཚིག་ཐུང་བྲིས། ཨ་ནི་ཀ་བ་བཏགས་གྲུབ་པ་བྱས། འཁྱུག་ཡིག་ནང་ལོགས་ལ་ཡ། བ་བཏགས་ཅན་བྲིས་ཡོང་དུས་བ་བཏགས་ཅན་བྲིས་ཚུལ་མི་འདྲ་བ་ཁག་གཉིས་ལས་ཡོད་མ་རེད། ད་དཔེར་ན། རྐང་པ་ཡོད་པའི་བ་བཏགས་གཅིག་དང་རྐང་པ་མེད་པའི་བ་བཏགས་གཅིག་ད་རྐང་པ་མེད་པའི་བ་བཏགས་བྲིས་ཡོང་དུས་ཚུར་འཐེན། ཨ་ནི་ཡར་འདུག་གཏུག་བྱས་ན་འགྲིག་གི་རེད། ཨ་ནི་ཁ་བ་བཏགས་གྲུབ་པ་བྱས། ག་བ་བཏགས་དེ་ཡིན་ད། ཨ་ནི་ག་བ་བཏགས་དེ། ག་དེ་སྨྱུག་རིང་དང་པོ། སྨྱུག་རིང་གཉིས་པ། སྨྱུག་རིང་གཉིས་པ་བྲིས་ཚར་བའི་རྗེས་ལ་ཡ། ཨ་ནི་བ་བཏགས་དེ་འདུག་ཚུར་གཏུག་ཨ་ནི་ག་བ་བཏགས་གྲུབ་པ་བྱས། ང་ཚོས་ཉ་བ་བཏགས་དེ་བྲིས་ཀྱི་ཡིན། ཨ་ནི་ཉ་བ་བཏགས་དེ། ཉའི་སྨྱུག་རིང་དང་པོ། སྨྱུག་རིང་གཉིས་པ་བྲིས་ཚར་བའི་རྗེས་ལ་ཡ། ཨ་ནི་ང་ཚོས་ཚུར་གཏུག་ཨ་ནི་ཚེག་ཐུང་བྲིས་བྱས་ཉ་བ་བཏགས་གྲུབ་པ་བྱས། ད་བ་བཏགས་བྲིས་ཀྱི་ཡིན་ད། འདེམས་བྲིས། ཐིག་ལེ་བཏང་མ་དགོས་བྱས། ཨ་ནི་ཁ་ཐུག་འདུག་གཏུག་བྱས་ན། ཨ་ནི་ད་བ་བཏགས་གྲུབ་པ་བྱས། ཚ་བ་བཏགས། མགོ་འདི་སྒང་ལ་ཡར་ཕྱིན། ཚུར་བཀུག་བཀུག་ཚར་བའི་རྗེས་ལ་ཡ། དྲང་འཁྱོག་དེ་བྲིས། དེ་རིགས་བཏང་མ་དགོས་བྱས། ཨ་ནི། ཚེག་འབྲུ་དང་ཚིག་ཐུང་མཉམ་དུ་བྲིས། ད་འདི་ཡང་རྐང་པ་མེད་པའི་བ་ད་དེ་བྲིས། དེ་བྲིས་བྱས་ཨ་ནི་ཚ་བ་དང་གྲུབ་པ་བྱས། ང་ཚོས་ཞ་བ་དང་ཞ་དེ་བྲིས་ཀྱི་ཡིན། ཞ་དེ་མགོ་ཐིག་ནས་ཅུང་ཟད་ཡར་ཐོན། ཞ་ཡིས་ན་ཆུང་བཤད་མི་ཉན། ཞ་དེ་ཞ་ར་མ་ཆགས་བྱས་དེ་གལ་ཆེན་པོ་རེད། བྱས། ཨ་ནི་བ་ད་ཅན་དེ་ཚུར་གཏུག་ཚེག་ཐུང་བྲིས་བྱས་ཞ་བ་དང་གྲུབ་པ་བྱས། ཟ་བ་ད་བྲིས་ཀྱིན་ད། ཟ་བ་ད་དེ། བྲིས་བྲིས་ད་དུས། ཨ་ནི་ཡར་གཏུག་ཨ་ནི་ཟ་བ་དང་གྲུབ་པ་བྱས། གཤམ་ལ་ང་ཚོ་ར་བ་ད་བྲིས་ཡིན། ར། ཨ་ནི་རྐང་པ་ཅན་གྱི་བ་ད་བྲིས། ཚེག་ཐུང་བྲིས་བྱས་ར་བ་ད་གྲུབ་པ་བྱས། ང་ཚོ་ལ་བ་ད་བྲིས་ཀྱི་ཡིན། ལ་བ་ད་དེ། སྨྱུག་རིམ་ལ་དེ་སྨྱུག་རིམ་གཉིས་ནས་གྲུབ་པ་བྱས། ཨ་ནི་བ་ད་དེ། རྐང་པ་མེད་པའི་བ་ད་དེ་བྲིས། འདུག་སེ་བྲིས་ཏེ་ལ་བ་ད་གྲུབ་པ་བྱས། གཤམ་ལ་ཤ་བ་ད་བྲིས་ཡ་ཡིན་ད། ཤ་བ་ད་དེ། ཤ་ཁོ་རང་སྨྱུག་རིམ་གཉིས་ནས་གྲུབ་པ་བྱས། ཨ་ནི་ཤ་ལ་དེ་ང་ཚོས་གཞུང་རིས་ཐུན་མོང་མ་ཡིན་པ་ཡར་འཐེན་ཡ་བྱས། དེ་འཐེན་ཚར་བའི་རྗེས་ལ་བ་ད་དེ་རྐང་པ་ཡོད་པའི་བ་ད་དེ་བྲིས། ཚེག་ཐུང་བྲིས་བྱས་ཤ་བ་ད་གྲུབ་པ་བྱས། ང་ཚོ་ཧ་བ་ད་བྲིས་ཀྱི་ཡིན། ཧ་བ་ད། རྐང་པ་ཡོད་པའི་བ་ད་དེ་བྲིས། ཚེག་ཐུང་བྲིས་བྱས་ཧ་བ་ད་གྲུབ་པ་བྱས། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི། འདམ་ཤོད་དཀར་མོ། པགས་རིགས་རིག་གནས་ཚད་ཡོད་ཀུང་སི་ནས་པར་ལེན་བྱས་པའི་ཐུ་མིའི་ཕྱག་རྒྱུན་བརྙན་རིས་མ་ཞེས་པ་དེ་ཡིན། ད་གཤམ་ལ་ང་ཚོས་མགོ་ཅན་གསུམ་གྱི་ནང་ནས་ར་མགོ་ཅན་བྲིས་ཀྱི་ཡིན། ར་མགོ་ཅན་ཡི་གེ་12ཡོད་པའི་ནང་ནས་སྔོན་ལ་ར་ཀ་བཏགས་དེ་ཡིན་ད། ར་ཀ་བཏགས་དེ། མགོ་དེ་ཅུང་ཟད་འགྲོས་པ་བྱས། ད་འདི་གུག་ཅེ་སྟོན། ཨ་ནི་འདི། རྐང་པ་འདི་གྲངས་ཀ་སོང་ཙང་ཐིག་རིས་དེ་བཏང་མི་དགོས་བྱས། ང་ཚོ་སྤྱིར་བཏང་འཁྱུག་ཡིག་ལ་ཡ་ཐིག་རིས་བཏང་ཡ་དེ་དགག་བྱ་བྱས། ཨ་ནི་འདི་གུག་ཅེ་སྟོན་ཡ་དེ་ད་གནད་འགག་ཅིག་རེད། འདི་ཁ་ཐུག་འདུག་སྒང་ལ་ཕྱིན་པ་ཡིན་ན་ཨ་ནི་ར་མགོ་དང་ཀ་གཉིས་དབྱེ་བ་ཕྱེ་མི་ཐུབ་པ་དེ་འདྲ་ཆགས་འདུག་བ་རེད། དེ་སོང་ཙང་ར་ཀ་བཏགས་འདུག་སེ་གྲུབ་པ་བྱས། ར་ག་བཏགས་རྒ། ར་མགོ་དེ་རྩེ་དེ་ཅུང་ཟད་མགོ་དེ་ནས་གྲོལ་བ་བྱས། འདུག་སེ་ར་ག་བཏགས་གྲུབ་པ་བྱས། ར་ང་བཏགས་བྲིས་རྒྱུ་བྱས། ར་ང་བཏགས་བྲིས། འདུག་སེ་ར་ང་བཏགས་གྲུབ་པ་བྱས། གཤམ་ལ་ང་ཚོ་ར་ཇ་བཏགས་རྗ་བྲིས་རྒྱུ་བྱས། ད་ང་ཚོ་ར་མགོ་ཅན་བྲིས་སྟངས་གཉིས་ཡོད་པའི་ནང་ནས་ད་ར་ཇ་བཏགས་འདི་ཨ་ནི་ར་མགོ་སྒོར་སྒོར་བྲིས་དགོས་ཡ་དེ་རེད། དེ་སོང་ཙང་ང་ཚོ་དེ་ར་མགོ་ཟུར་གཏོང་ཡ་དང་སྒོར་སྒོར་བྲིས་ཡ་དེ་གཉིས་ནི་དབྱེ་བ་ཆོད་པ་བྱས། དེ་ར་ཇ་བཏགས་དེ་ར་མགོ་སྒོར་སྒོར་འོ་དེ་འདྲ་བྲིས་དགོས་ཡ་རེད། འོ་དེ་འདྲ་ཞུས་ཟིན་བྱས། ར་ཉ་བཏགས་རྙ། གཤམ་ལ་ར་ཉ་བཏགས་རྙ་བྲིས་ཀྱི་ཡིན། གཡུ་རིང་བྲིས་ཐེངས་གཅིག་གིས་བྲིས་ཐུབ་པ་བྱས། བྲིས་ཚར་བའི་རྗེས་ལ་རྐང་པ་བྲིས། ཨ་ནི་ འདུག་བྱས་ར་ཉུང་མཐའ་བྲིས་ཐུབ་པ་བྱས། གཤམ་ལ་ར་ཏ་བཏགས་ཡིན། ར་ཏ་བཏགས་དེ་ཡང་ར་མགོ། གང་གི་ར་བྱ་བཏགས་བྲིས་པ་ནང་བཞིན་བྱས་འདུག་སེ་བྲིས། གཞུང་ཤིང་ནས་ནི་ཡར་ཙེ་བྱེད། ཨ་ནི། ཚེག་ཐུང་བྲིས་བྱས། ར་ཏ་བཏགས་གྲུབ་པ་བྱས། གཤམ་ལ་ར་ད་བཏགས་བྲིས་ཡིན། ད་ར་ད་བཏགས། ད་ང་ཚོས་འགྲེང་འཁྱུག་མེད་པའི་སྐབས་དུ་ལ་ཡ་ར་དེ་སྔོན་ལ་ཡ་སྒོར་སྒོར་ཅིག་བྲིས། བྲིས་ཚར་དུས་ཨ་ནི་ར་ད་བཏགས་འདུག་སེ་བྲིས་ཀྱི་རེད། ཨ་ནི་གལ་སྲིད་འཁྱུག་ཆེ་ཙམ་ཡིན་པ་ཡིན་ན་འཁྱུག་ཆེན་ལྟ་བུ་ཅིག་བྲིས་པ་ཡིན་ན་ཨ་ནི་ར་ད་བཏགས་འདི་འདུག་སེ་བྲིས་ཀྱི་རེད། འོ་དེ་གསལ་བཤད་ཞུ་རྒྱུ་གཅིག་བྱས། ར་ན་བཏགས་བྲིས་ཀྱི་ཡིན། ར་ན་བཏགས་ཀྱི་ར་དེ་ཡང་ང་ཚོ་ཟུར་བཏོན་བྱས་བྲིས་ཡ་བྱས། ཨ་ནི་འདུག་སེ་བྲིས་ཡ་གཅིག་བྱས། ད་ཁ་སང་ད་གིན་ར་ན་བཏགས་ན་ལ་ཡ་བྲིས་ཚུལ་ཁག་གཉིས་ཡོད་པའི་ནང་ནས་གལ་སྲིད་བྲིས་ཚུལ་གཞན་དེ་བྲིས་པ་ཡིན་ན། ད་ནི་འདི་གཉིས་ཆ་ལོ་རང་ལུགས་རེད། འདུག་སེ་བྱས། བཟོ་ལྟའི་སྒང་ལ་ཡ། ཁྱད་པར་ཞེ་དྲག་ཡོད་མ་རེད། ཡིན་ནའི་བྲིས་དུས་འདི་འདི་མགྱོགས་པ་ཡོད་རེད་བ། དེ་སོང་ཙང་ང་ཚོས་འདུག་སེ་བྲིས་ཚུལ་གཅིག་བྱས། ད་གཤམ་ལ་ར་བ་བཏགས་བ་བྲིས་ཡིན་ད། སྨིན་རིམ་གཅིག་གིས་གྲུབ་པ་བྱས། འོ་ཡ། ར་མ་བཏགས་དེ། སྨིན་རིམ་གཅིག་གིས་གྲུབ་པ་བྱས། ཨ་ནི་ཚེག་ཐུང་བྲིས། ཨ་ནི་ཚར་བ་བྱས། ད་ང་ཚོས་ར་ཙ་བཏགས་བྲིས་ཀྱི་ཡིན་ད། ར་ཙ་བཏགས་དེ་ག་འདྲས་བྲིས་དགོས་ཟེར་ན། ད་གང་དང་འོག་དེང་གི་ཅ་བྲིས་པའི་སྐབས་ཞུས་ཟིན་པ་ནང་བཞིན་བྱས། འོག་དེ་ཅུང་ཟད་ཐུང་བ་བྱས། ཁ་དེ་ཅུང་ཟད་མར་སྦུབ། སྦུབ་ཚར་བའི་རྗེས་ལ་ཡ་ཨ་ནི་ང་ཚོ་དྲང་འཁྱོག་དེ་བྲིས། འོ་དེ་འདྲས་བྱས་ར་ཙ་བཏགས་གྲུབ་པ་བྱས། ད་ང་ཚོ་ར་མགོ་ཅན་གྱི་ཡི་གེ་གཞུག་ཤོས། ཨ་ནི་ར་ཛ་བཏགས་རྫ་དེ་བྲིས་ཀྱི་ཡིན་ད། ཡང་འདི་ར་མགོ་སྒོར་སྒོར་དེ་བྱས། ད། རང་། ཚ་འབྲུ་འོག་མ་དེ་སྔོན་ལ་བྲིས། གོང་མ་དེ་གཞུག་གུ་བྲིས། ཨ་ནི་ཚེག་ཐུང་བྲིས་བྱས། ར་མགོ་ཅན་12་དེ་ཞུས་ཟིན་པ་བྱས། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི། འདམ་ཤོད་དཀར་མོ། པགས་རིགས་རིག་གནས་ཚད་ཡོད་ཀུང་སི་ནས་པར་ལེན་བྱས་པའི་ཐོན་མིའི་ཕྱག་རྒྱུན་བརྙན་རིས་མ་ཞེས་པ་དེ་ཡིན། གཤམ་ལ་ལ་མགོ་ཅན་བྲིས་ཀྱི་ཡིན། ལ་མགོ་ཅན། དང་པོ་དེ་ལ་ཀ་བཏགས་ལྐ། ལ་དེ་དེང་གི་ཞུས་པ་ནང་བཞིན་བྱས་ཅུང་ཟད་ས་ལོག་ཡོད་བྱས། ཨ་ནི་ཀ་དེ། ཚེག་ཐུང་བྲིས། ཨ་ནི་ལ་མགོ་ཅན་དང་པོ་དེ་གྲུབ་པ་བྱས། ལ་ག་བཏགས་ལྒ་དེ་བྲིས་རྒྱུ་བྱས། ལ་མགོ་ཅན་གྱི་གཉིས་པ། བྲིས་ཚར་བའི་རྗེས་ལ་ད་ལ་དེ་བྲིས་ཡོང་དུས་ཅུང་ཟད་མར་ལེབ་ལེབ་ཚ་ཙམ་བྲིས་དགོས། ད་མགོ་ཅན་རེད་བ། དེ་སོང་ཙང་རྩིག་པའི་ཡི་གེ་དེ་རྒྱབ་ཅུང་ཟད་ལེབ་ཙམ་བྲིས་དགོས་ར། ལ་ག་བཏགས་ལྒ་དེ་ཡ་སྨྱུག་རིམ་གཉིས་བྱས། ཨ་ནི། རྐང་པ་བྱས། ཚེག་ཐུང་བྱས། ལ་ག་བཏགས་དེ་འདྲས་སུ་གྲུབ་པ་བྱས། ལ་ང་བཏགས་ལྔ་དེ། སྨྱུག་རིས། ཐིབས་རིས་བཏང་མ་དགོས་བྱས་ང་ཚོས། ཚེག་ཐུང་བྲིས། ཨ་ནི་ལ་ང་བཏགས་གྲུབ་པ་བྱས། གཤམ་ལ་ལ་ཅ་བཏགས་བྲིས་ཀྱི་ཡིན། ད་ལ་ཅ་བཏགས་ལ་ཡ། ཐུགས་ལ་བཞག་ཡ་གཅིག་ལ་ཡ། ཨ་ནི་ཅ་དེ་བྲིས་ཡོང་དུས་ལ་ལ་ཡར་མ་གཏུག་བྱས། སྔོན་ལ་ཡ། ཨ་ནི་དྲང་ཀྱོག་དེ་བྲིས་པའི་སྒང་ལ་ཡ། ཨ་ནི་ཅ་ལ་ཡར་གཏུག་འོ་དེ་འདྲས་བྱས་བྱས་ལ་ཅ་བཏགས་གྲུབ་པ་བྱས། ལ་བྱ་བཏགས་ཡིན་ད། ལ་བྱ་བཏགས་དེ། ད་ང་ཚོས་བྲིས་ཐེངས་གཅིག་སྒང་ལ་ཡ་འདུག་སེ་བྲིས། ཚུར་བྲིས། བྲིས་ཚར་དུས་ཨ་ནི། བྱ་འབྲུ་དེ་ཡ་ཅུང་ཟད་ཡ་རྒྱས་བྲིས་ན། ཨ་ནི་ཚེག་དུམ་བྲིས་བྱས་ལ་བྱ་བཏགས་གྲུབ་པ་བྱས། ལ་ཏ་བཏགས་བྲིས་ཡོང་དུས། འདུག་སེ་བྲིས། འདི་ཅུང་ཟད་རིང་ཙམ་བྲིས་ཡོང་དེ་རེད། ཨ་ནི། འདི་ཅུང་ཟད་ཀོང་ཙམ་བྲིས། ད་འདི་ང་ཚོ་ཅུང་ཟད་ད་ཚུགས་པ་ལྟ་བུ་བྱེད། ད་འདི་མིན་པ་ཡང་བྲིས་ཚུལ་ག་འདྲས་བཟོས་པ་ཟེར་ན་ལ་ཏ་བཏགས་འདི་ཁ་ཐུག་བྲིས་བྱས། འདི་ཡང་། དེང་གི་དེ་ལས་རིང་ཙམ་བྱས། གོང་མ་དེ་ལས་རིང་ཙམ་བྲིས་བྱས་འདུག་སེ་བྲིས་བྱས་ལ་ཏ་བཏགས་བྲིས་ཚུལ་གཅིག་བྱས། ཁག་གཉིས་ཡོད་རེད། དེ་སོང་ཙང་ད་འདི་དངོས་གནས་ཚུགས་ཙམ་བྱས། འདི་ཉམས་འཁྱུག་ཙམ་བྱས། འོ་དེ་འདྲས་བྲིས་པའི་ལུགས་སྲོལ་བྱས། འོ་ལ་ཏ་བཏགས་བྲིས་ཚུལ་གཉིས་དེ་མཁྱེན་པ་བྱས། ལ་ད་བཏགས་དེ་ག་འདྲས་ཟེར་ན། ལ་དེ་གོང་དུ་ཞུས་ཟིན་པ་ནང་བཞིན་ལ་དེ་ཅུང་ཟད་ཀྱོག་ཙམ་ཞིག་བྲིས། བྲིས་ཚར་བའི་རྗེས་ལ་འོག་གི་ད་དེ་འདུག་སེ་བྲིས། ཨ་ནི་ལ་ད་བཏགས་གྲུབ་པ་བྱས། ལ་པ་བཏགས་དེ་ག་རེ་ཟེར་ན། ལ་མགོ་ལ་ཡ་ཤད་གསུམ་རེད། ད་པ་དེ་བྲིས་ཡོང་དུས། ཨ་ནི། རྒྱབ་ལོགས་ཀྱི་ཤད་དེ་སྟོང་པ་བཞག་ཨ་ནི་མདུན་དང་བཀོད་སྙོམས་པ་བྱེད་བྱས་བྲིས། ཨ་ནི། ལ་པ་བཏགས་དེ་གྲུབ་པ་བྱས། ལ་བ་བཏགས་བ་དེ་བྲིས་ཡོང་དུས། ལ་མགོ་དེ་གོང་དང་གཅིག་མཚུངས་བྱས། ཨ་ནི་བ་བྲིས་ཡོང་བའི་ཁ་ཐུག་ལ་ཡ། རྒྱབ་ལོགས་དེ་སྟོང་པ་བཞག་མདུན་ལ་བཀོད་སྙོམས་པ་བྱེད་བྱས་བྲིས། ཨ་ནི་ལ་བ་བཏགས་འདུག་སེ་གྲུབ་པ་བྱས། ལ་ཧ་བཏགས་བྲིས་ཀྱི་ཡིན་ཟེར། ལ་ཧ་བཏགས་ལ་ཡ་ཡང་། ལ་ཏ་བཏགས་དང་གཅིག་མཚུངས་བྱས་བྱས། བྲི་སྲོལ་ཁག་གཉིས་ཡོད་པའི་ནང་ནས་དང་པོ་དེ། ནམ་རྒྱུན་གྱི་ལ་དེ་ལས་ཅུང་ཟད་རྒྱབ་དེ་རིང་བ་བྱས། སྣུམ་རིས་དང་པོ་དེ་རིང་བྱས། གཉིས་པ་དེ། ཡར་དེ། འདུག་སེ་བྲི་སྲོལ་གཅིག་བྱས། དེ་ཅུང་ཟད་ཚུགས་ཙམ་དེ་བྱས། དེ་ནས་ཡང་། དེ་ལས་འཁྱུག་ཙམ་དེ་ཡོད་ན། འདི་ཀོང་ཀོང་དེ་བཟོ་མ་དགོས་བྱས་ཁ་ཐུག་བྲིས་བཞག་ཡ་བྱས། འོ་འདུག་སེ་བྱས་བྱས། ལ་ཧ་བཏགས་བྲི་སྲོལ་གཉིས་ཡོད་རེད། ད་འདི་གཉིས་ཆ་ལོག་རང་ལུགས་རེད། དེ་སོང་ཙང་ཨ་ནི་ལ་མགོ་བྱས་དེ་འདྲས་སེ་བྱས་གྲུབ་པ་བྱས། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི། འདམ་ཤོད་དཀར་མོ། པགས་རིགས་རིག་གནས་ཚད་ཡོད་ཀུང་སི་ནས་པར་ལེན་བྱས་པའི་ཐུ་མིའི་ཕྱག་རྒྱུན་བརྙན་རིས་མ་ཞེས་པ་དེ་ཡིན། ས་མགོ་ཅིག་འགོ་བཙུགས་ཡིན། ས་མགོ་ཅན་11ནང་ནས་ཡི་གེ་དང་པོ་ས་ཀ་བཏགས། ད་ང་ཚོ་ས་མགོ་བྲིས་ཡོང་དུས། ཡིན་གཅིག་མིན་གཉིས་ཐུགས་སྣང་གནང་རོགས་གནང་། སྔོན་ལ་ཡར་ཚུར་བྲིས། རང་འཇགས་ཁོ་རའི་སྒང་ཡར་ཕྱིན། འདི་གུག་ཆ་བཏོན། བཏོན་ཚར་དུས་མར་ཕྱིན། རང་འཇགས་ཁོ་རའི་སྒང་ལ་ཡར་ཕྱིན་རྗེས། ཨ་ནི་སྐེ་རྐང་པ་དེ་འདུག་སེ་མར། ཐི་བི་མུ་གོ་བྱས་བྱས་སྦོམ་པོ་བྱས་མར་བཞག་བྱས་ན། ཨ་ནི་ས་ཀ་བཏགས་སྐ་དེ་འདུག་སེ་བྱས་གྲུབ་པ་བྱས། ས་ག་བཏགས་སྒ། སྨྱུག་རིང་དང་པོའི་ནང་ནས་ས་མགོ་དང་ཁྱེད་ཀྱི་སྨྱུག་རིང་དང་པོ་བྲིས་ཚར་བྱས། ཨ་ནི་རྐང་པ་བྲིས། ཚེག་དུམ་བྲིས་བྱས་ས་ག་བཏགས་གྲུབ་པ་བྱས། ས་ང་བཏགས་སྔ་དེ་ཡང་ས་མགོ་དེ་བྲིས་ཚུལ་ཅུང་ཟད་མ་མཐུན་པ་ཡོད་རེད། ག་རེ་ཟེར་ན་འདུག་བྱས། འདུག་སེ་བྲིས་བྱས་ས་ང་བཏགས་དེ་གྲུབ་པ་བྱས། ས་མགོ་དེ་ཅུང་ཟད་མ་འདྲ་ཡོད་རེད། ང་ཚོ་ས་ཉ་བཏགས་སྙ་བྲིས་ཡིན་ད། ས་ཉ་བཏགས་སྙ། ཚེག་དུམ་བྲིས་འདུག་སེ་གྲུབ་པ་བྱས། ཏག་ཏག་བྲིས་ཀྱི་ཡིན་ད། ས་ཏག་ཏག་དེ། འདུག་སེ་བྲིས་བྱས་ཨ་ནི། ས་ཏག་ཏག་དེ་གྲུབ་པ་བྱས། ད་སྨྱུག་རིམ་གཅིག་ནས་གྲུབ་པ་རེད་ད་དེ། ད་ས་ད་བཏགས་དེ་ས་མགོ་གཞན་དང་མ་འདྲ་བ་ཡོད་རེད་དེ། གཟིགས་ན་ཨ། སྔོན་ལ་ཡང་པ་ཅིག་ཡོད་བྲིས་ན། དེའི་འོག་དེ། ཨ་ནི་ད་ཅིག་བྲིས་བྱས། ས་ད་བཏགས་གྲུབ་པ་བྱས། འོ་འདུག་སེ་བྱས་ས་ད་བཏགས་ཟེར་བ་རེད། ས་ན་བཏགས་དེ་ད་ཡང་། བྲི་སྲོལ་གཉིས་ཡོད་པ་བྱས། འདུག་གཅིག་བྲིས། སྨྱུག་རིམ་དང་པོ་བར་དུ། དེ་ནས་གཉིས་པ་དེ་འདུག་སེ་བྱས་བྲིས་བྱས་ས་ན་བཏགས་གཅིག་བྱས། ད་འདི། ཅུང་ཟད་བྲི་སྲོལ་མགྱོགས་ཙམ་བཏང་པ་ཡིན་ན། ཨ་ནི་སྨྱུག་རིམ་གཅིག་སྒང་ནས་ཡ། འདུག་སེ་བྱས་བྲིས་པ་བྱས། ད་གཟུགས་དེ་གཅིག་གྱུར་ཡོང་དགོས་པ་དེ་ཡང་མགྱོགས་ལོས་བྱས་ན་ད་འདི་སྨྱུག་རིམ་གཅིག་གི་སྒང་སོང་ཙང་ཨ་ནི་མགྱོགས་པ་བྱས། ཨ་ནི་འདི་གཉིས་ཆ་ལོ་རང་ལུགས་རེད། ས་པ་བཏགས་སྤ་བྲིས་ཀྱི་ཡིན། ས་པ་བཏགས་སྤ་དེ་ད་ང་ཚོ་དེང་རབས་ཨ་ནི་བྲི་སྲོལ་ཡོད་པ་ནང་བཞིན་ཡ་ཅིག་བྲིས་སྔོན་ལ། ཨ་ནི་དེ་ནས་པ་ལག་དེ་ང་ཚོ་ཤ་ལག་དང་གཅིག་མཚུངས་བྱས་བྱས་ཡར་འཐེན་ཡ་དེ་ད་གཞུང་བྲིས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་བྱས། འདུག་སེ་རེད། ཨ་ནི་ས་པ་བཏགས་གྲུབ་པ་བྱས། ང་ཚོས་ས་བ་བཏགས་བྲིས་ཀྱིན་ད། ས་བ་བཏགས་དེ། སྨྱུག་རིམ་གཅིག་གི་ཐོག་ནས་གྲུབ་པ་བྱས། ད་འདི། མགོ་འོག་ལུས་པོ་ཆུད་པ། ད་བ་དེ་སའི་འོག་ལ་ཏག་ཏག་བསྡད་པ་བྱས་ཏེ་གལ་ཆེན་པོ་རེད། ད་དེང་རབས་བྲིས་མཁན་མང་པོ་ཅིག་གིས་བ་དེ་རྒྱབ་ལོགས་དེ་བཞག་ཨ་ནི། ས་དེ་རྒྱབ་ལོགས་དེ་བཞག་བ་དེ་མདུན་དེ་བྲིས་བསྡད་པའི་བཟོ་ཅིག་བྲིས་ཀྱི་འདུག་མགོ་འོག་ལུས་པོ་མ་ཆུད་པ་བྱས། དེའི་སྒང་ལ་ང་ཚོ་ཚང་མས་དོ་སྣང་ཅིག་གནང་ཡ་གལ་ཆེ། ས་མ་བཏགས་སྨ་བྲིས་ཀྱི་ཡིན། འདུག་སེ་སྨྱུ་གུ་བྲིས་རིམ་གཅིག་གི་ཐོག་ནས་བྲིས་པ་རེད། འོ་འདུག་སེ་བྱས་བྱས་ས་མ་བཏགས་སྨ་དེ་བྲིས་གྲུབ་པ་བྱས། ད་ས་མགོ་ཅན་གྱི་གཞུག་ཞུ། མགོ་ཅན་གྱི་གཞུག་ཞུ་གི་ཡི་གེ་དེ་ས་ཙ་བཏགས། ད་དེ་ལ་ཡང་ཐུགས་སྣང་གནང་རོགས་གྱིས། སྔོན་ལ་ཚུར་བྲིས། དེ་ནས་རང་འཇགས་ཡར་ཕྱིན། འདུག་སེ་བྲིས། བྲིས་ཚར་བའི་རྗེས་ལ་ཡ། ཨ་ནི། དྲང་འཁྱོག་དེ་འདུག་སེ་ཚུར་བྲིས། ཨ་ནི། ས་ཙ་བཏགས་གྲུབ་པ་བྱས། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི། འདམ་ཤོད་དཀར་མོ། པགས་རིགས་རིག་གནས་ཚད་ཡོད་ཀུང་སི་ནས་པར་ལེན་བྱས་པའི་ཐོན་མིའི་ཕྱག་རྒྱུན་བརྙན་རིས་མ་ཞེས་པ་དེ་ཡིན། ད་དཔེར་ན། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ་ལྟ་བུ་ཅིག་བྲིས་པ་ཡིན་ན། ད་བྲིས་ཐེངས་སྨྱུག་རིམ་བྲིས་ཐེངས་གཅིག་སྒང་ལ་ཡ་གྲུབ་པ་རེད། སྨྱུག་རིམ་བྲིས་ཐེངས་གཅིག་སྒང་གྲུབ་པ་རེད། དེ་སོང་ཙང་ང་ཚོས་འདི་བྲིས་ཡོང་དུས། རྒྱབ་ལོགས་ནས་ཞེ་དྲག་མ་ཐོན་བྱས་མདུན་ལ་ཡ་ཅུང་ཟད་ཞིག་ཐོན། ད་མདུན་ལ་ཤུགས་ཆེན་པོ་ཞེ་པོ་དེ་འདྲ་ཐོན་ན་ཨ་ནི་ང་ཚོ་སྐྱོན་ཆགས་འགྲོ་གི་རེད། དེ་སོང་ཙང་ང་ཚོ་མཛད་བྱ་གཙོ་བོ་བྱས་བྱས་གཞུང་དང་མཐུན་པ་བྱས། འོ་འདུག་སེ་བྱས་ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ་དེ་བྲིས་པ་བྱས། དེ་ནི་ཁ་ཡི་མཆེ་བ་སྟོད་ནས་ཕྱེ་བ་རེད། ཨ་ནི་ཚུར་ནང་ལོགས་ཚུར་བཅུག་པའི་བཟོ་བྱས་ཟུར་ལ་ཕྱིན། ཟུར་ནས། ད་ང་ཚོ་སྨྱུ་གུ་སྦོམ་པོ་སོང་ཙང་ད་སྣག་ཚ་བྱུང་མ་གྱུར་པ་ཅིག་འདུག་ཨ། ད་མ་འདང་བའི་བཟོ་བྱེད་ཀྱི་ཡོད་རེད། ད་ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ་བྱས། འདི་ཨ་ནི་ངས་དེང་གི་ཞུས་པའི་མདུན་ལས་ཞེ་དྲག་རང་ཤུགས་ཆེན་པོ་མ་གཏོང་བྱས་རྒྱབ་ལོགས་ནས་དེ་བས་ཀྱང་ཡུན་རིང་པོ་ཐོན་ཡག་ཡོད་མ་རེད། ག་རེ་ཟེར་ན་མཛེས་ཆའི་སྒང་ལ་སྐྱོན་རྒྱག་པ་རེད། ད་ད་ལྟ་ངས་ཡི་གེ་ཚང་མ་བྲིས་པའི་ནང་ལོགས་ལ་ཡ་མཛེས་ཆ་མཛེས་ཆ་ཟེར་བ་དེ་ཡིན་ན་ལས་གཞུང་དང་མཐུན་པའི་མཛེས་ཆ་ཅིག་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་རེད། འོ་དེ་ཚང་མའི་ཐུགས་ལ་ངེས་དགོས་པ་བྱེད། ར་བཏགས་ཞབས་ཀྱུ་ཅན་དེ་ད་ང་ཚོ་འཁྱུག་ཡིག་གི་དམིགས་བསལ་ཁྱད་ཆོས་ལྡན་པ་གཅིག་རེད། དེ་སོང་ཙང་དཔེར་ན་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ལྟ་བུ་ཞིག་བྲིས་ན་འདུག་སེ་བྲིས་ན། དེ་ནས་ང་ཚོ་ཕར་བྲིས། ད་ང་ཚོ་དེའི་ཁྱད་ཆོས་དེ་གཙོ་བོ་ག་རེ་ཡོད་རེད་ཟེར་ན། དེ་ནས་དཀར་ཆ་ཆུང་ཙམ་བྱས། རྒྱབ་ལོགས་ནས་དཀར་ཆ་ཆེ་ཙམ་བྱས། ད་ཅིག་སྨྱུ་གུ་སྦོམ་པོ་སོང་ཙང་སྣག་ཚ་ཡང་འདང་གི་མི་འདུག་ཨ། འདུག་སེ་བྱས། ད་བཟོ་ལྟ་དེ་གཟུགས་དེ་འདི་འདྲས་ཤིག་ཐོན་དགོས་ཀྱི་རེད། བྱས་ཙང་ ང་ཚོ་ཚང་མས་ངེས་དགོས་བྱེད་དགོས། ང་ཚོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ཟེར་དུས་ད་སྨྱུ་གུ་བྲིས་ཐེངས་གཅིག་གི་ཐོག་ནས་གྲུབ་པས་སོང་། ཨ་ནི་ང་ཚོ་གང་ཀ་ར་བཏགས་བྲིས་ཟིན་པ་བྱས། ག་ར་བཏགས་བྲིས་ཡིན་ད། ག་ར་བཏགས་གྲ་ཞབས་ཀྱུ་གྲུ། སྨྱུག་རིང་དང་པོ་བྱས། སྨྱུག་རིང་དང་པོ་བྲིས། སྨྱུག་རིང་གཉིས་པ་དེ་དང་། ར་བཏགས་ཞབས་ཀྱུ་མཉམ་དུ་སྦྲེལ་བྱས་བྲིས། འོ་བྱས། ཨ་ནི་ག་ར་བཏགས་གྲ་ཞབས་ཀྱུ་གྲུ་དེ་གྲུབ་པ་བྱས།